ཡ་ནི་ད་ཀུན་ནི་ས་འཇིག་ཅིག་ཁ་ཚ་འདི་ཞུ་ད་ཁ་ཚ་ག་བ་ཙམ་ཞུ་ན་ཡག་པོ་ཞིག་དྲན་མི་འདུག་ད་དེ་ཁ་ནས། ཕལ་ཆེར་དུ་བྱང་ཆུབ་སེམས་སྐོར་ལ་མེད་འགྲོ་བསམ་གྱི་འདུག་དེ་ཡག་པོ་དྲན་མི་འདུག་ད་རྒྱུ་འདི་དེ་ཡང་འཇོན་གྱི་རེད། ད་ངེད་ལ་དེ་ལྟ་བའི་ཁ་ཐོག་ལ་ཏོག་ཙམ་ཞུ་ན་ཡང་ལྟ་བའི་ཁ་ཐོག་ལ་དགོངས་པ་བཞེས་མཁན་དེ་རང་ཡོད་ན། ད་དེ་དགོངས་པ་བཞེས་མཁན་ད་ཏན་ཏན་ཡོང་གི་རེད། ངས་ད་སུ་ད་ཨི་ལི་མེན་ཊ་རི་ག་ཚོད་རེད། ཅིག་དེ་ག་ཅིག་ཨི་ལི་མེན་ཊ་རི་ཞུ་དེར་བ། ཡང་དེ་ལྟ་བའི་ཁ་ཐོག་ལ་དགོངས་པ་བཞེས་མཁན་འདྲ་ཡོད་ན་ནི་ད་ཡང་དེ་ག་ཚོད་ཅིག་ད་ཡང་ག་ཚོད་རེད། དགོངས་པ་མ་བཞེས་ཡིན་ན་དགོངས་པ་བཞེས་ཡས་སུ་སྐུལ་མ་དང་དེ་འདྲའི་ངོ་ན་ཚ་དེ་འོ་ད་དེ་རྐྱེན་ན་ཚ་དེ་བྱེད་བྱེད་དེ་དེ་འདྲ་རེད། ག་ཚོད་རེད། ཚེ་གཅིག་གིས་ཞུས་པ་ཡིན་ན་ད་ག་ཚོད་ནི་མེད། ཆོས་ཐམས་ཅད་སྙིང་པོ་ད་རེད། ད་ནི་སྟོན་པས་གསུངས་པའི་ཆོས་ཕུང་84000་ཙམ་ཐམས་ཅད་དེ་རེད། ད་ཐེག་དམན་ཐེག་ཆེན་མདོ་དང་སྔགས་དུ་ཟེར་བ་དེ་འདི་ནི་ད་དུ་བསྡུས་ན་ཆོས་ཆ་ལ་ཡི་རེད་པ་དུ་བ་རེད། སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་དེ་ཚོ་བསྡུས་ན་ཆོས་ལམ་གྱི་རྣམ་ལམ་གྱི་གཙོ་བོ་རྣམ་པ་གསུམ་འདུ་བ་རེད། ངེས་འབྱུང་བྱང་ཆུབ་ཡང་དག་པའི་ལྟ་བ་ད་རེད། བྱས་ཙང་དགོངས་པ་བཞེས་ཡ་དེ་རྐང་གཙོ་བོར་བྱེད་དུ་བ་བྱང་ཆུབ་སེམས་དང་ད་དེ་རེད། ངེས་འབྱུང་བྱང་ཆུབ་ཡང་དག་པའི་ལྟ་བ་ཅེས་དེ་དཔེ་མི་སྲིད་པ་ད་ལྟ་བ་དགོངས་པ་བཞེས་ཏེ། ད་ང་རང་ཚོ་མི་ཚེ་ནང་ལ་ལྟ་བ་ལ་དགོངས་པ་བཞེས་ཏེ། དེ་སློབ་གཉེར་ད་ཚང་མས་བྱེད་དགོས་རེད། ཡིན་ནའི་ད་བི་ཀའི་སློབ་གཉེར་ད་ཚང་མས་བྱེད་དགོས་རེད། ད་རེད་ད། ཚིག་གི་སློབ་གཉེར་ད་ཚང་མས་གནང་དགོས་རེད། ད་ཉམས་བཞེས་ག་ཚོད་རེད། ཚིག་མང་པོ་མ་བཤད་ནས་ཉམས་ལེན་བྱེད་དགོས་རེད། ད་ང་ཚོ་ན་ཚ་དེ་བྷའི་ར་སི་ད་བོད་སྐད་ལ་ག་ཚོད་ན་ཨམ་ཆི་གཅིག་གིས་ནི་རྒྱ་ནག་ནས་ཡོང་བའི་ནད་ཟེར་བྱ། རྒྱ་ནག་ནས་ཡོང་བའི་ནད་ཁ་ན་ཅེས་ཟེར་བྱ། ད་ཡག་པོ་ཞིག་མི་འདུག་ད་བྷའི་ར་སི་ནི་ཅི་ཙམ་ད་བྷའི་ར་སི་ག་རུ་ག་ཚོད་བྷའི་ར་སི་ཀོ་བིད་ཅིག་ག་ཅིག་ཟ་དེ། ཨང་ཀི་ཅིག་ཟ་གི་ད་བ་ད་བྷའི་ར་སི་འོ་དེ་ད་ན་ཚ་དེ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་སྙིང་པོ་ཡང་དག་པའི་ལྟ་བ་གཅིག་བྱང་ཆུབ་སེམས་རེད་དེ། གཞན་ནམ་མཁའ་ལས་ལྷག་པའི་བསོད་ནམས་དགེ་བ་ཆེ་བ་ཆོས་ནི་ཞེ་པོ་ཅིག་ད་རྒྱུན་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ད་ཆོས་ད་ཞུ་ད་ཞུ་བྱས་ཏེ་ངས་ལྟ་བ་ཅིག་ཚེ་གཅིག་ངས་ཅིག་ད་ངས་ཞུ་ཤེས་མ་ཤེས་འདྲ་ཅིག་བལྟས་པ་ན་རེད། རེད། ལྟ་ཚུལ་ཞིག་བལྟས་པ་ན་ག་ཚོད་ཅིག་བྱས་ཙང་རེད་ད་ནི་ད་དེ་རེད། སྡུག་བསྔལ་ཆོས་ཉིད་ཀྱི་ཡོ་ལང་ཡིན་ཟེར། ག་ཚོད་རེད། རེད། དེ་རེད་བ་གན་གོ་དེ་ཡིན། ད་དེ་ཚོ་མི་འགྲོ་སོང་ང་རེད། རེད། གསེར་གླིང་པས་སྐྱབས་རྗེ་ཟེར། གསེར་གླིང་པས་ཟེར་བ་རེད། རྐྱེན་ངན་དགེ་བའི་བཤེས་གཉེན་རེད། རྐྱེན་ངན་དགེ་བའི་སྐུལ་མ་ཡིན་ས། དགེ་བའི་བཤེས་གཉེན་ཟེར་དེ་ཡང་དེ་ག་ས། དེ་ཁམས་ལུང་པའི་ཚིག་དེ་རེད། འདྲ་པོ་འདྲ་པོ་འདྲ་དེ་ད་ཚིག་གི་སུ་འགྲིག་མ་རེད། ད་དོན་དག་ད་གཅིག་པ་རེད་བ། གསེར་གླིང་པས་རྐྱེན་ངན་དགེ་བའི་སྐུལ་མ། རྐྱེན་ངན་པོ་དེ་ནི་དགེ་བའི་སྐུལ་མ་ཡིན། རེད། བྷའི་ར་སི་དེ་ད་དགེ་བའི་སྐུལ་མ། ཁ་སང་ ཁམས་ལ་གསུངས་འདུག་ད་དེ་ན་ཚ་དེ་བྱེད་ཀྱི་ཡང་ཆོས་བྱས་ལ་ད་དུང་ཆོས་བྱས་ལ་བས། ཆོས་ནན་ཏན་བྱས་ལ་བས། ཆོས་རྐུ་མ་ཟེར་བས། ཆོས་བྱས་ལ་བས། ཆོས་རྐུ་མ་དང་ཆོས་བྱས་ལ། མི་ཚོས་ཆོས་ལ་རྐུ་ཡག་ལ་དེ་ཕན་པ་རེད་གསུངས་པ་རེད་ཁམས་ལ། དེ་ང་ཚ་ལ་མཁའ་འགྲོ་སྣང་ས་འབུམ་ཟེར་གི་རེད། འདྲེ་གདོན་རྒྱལ་པོའི་ཆོ་འཕྲུལ་ཡིན། ན་ཚ་སྡིག་སྒྲིབ་ཀྱི་ཆགས་མ་ཡིན། སྡུག་བསྔལ་ཆོས་ཉིད་ཡོ་ལང་ཡིན། སྡུག་བསྔལ་ཆོས་ཉིད་ཡོ་ལང་ཡིན་ཟེར་བ་དེ་དེ་རེད་ག་ས་རེད་ད། ན་ཚ་དེ་ད་ན་ཚ་དེ་ད་བདེ་བ་ཡིན་ད་སྡུག་བསྔལ་ཡིན་ན། ད་དེ་མི་ན་ཚ་དེ་དངོས་གནས་བློ་སྦྱོང་གི་ཉམས་ལེན་པའི་སྙིང་ཐག་པ་ནས་བྱེད་མཁན་དེ་ཚོ་ལ་བདེ་བ་རེད། ན་ཚ་དེ་བདེ་བ་རེད། སྡུག་བསྔལ་མ་རེད། ན་ཚ་དེ་ཡོད་ཙང་པའི་སེམས་ཅན་ཐམས་ཅད་ཀྱི་བྷའི་ར་སི་ན་ཚ་དེ་ཚོ་རང་སྟེང་བླངས་བྱས་པའི་ཐིག་པའི་ཚོགས་དཔག་ཏུ་མེད་པ་སྒྲིབ་པ་དཔག་ཏུ་མེད་པའི་ཐོག་ནས་སངས་རྒྱས་གོ་འཕང་མྱུར་དུ་ཐོབ་པ་ལ་གཏོང་ལེན་སྒོམ་བྱས་ད་དེ་བའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་མྱང་བྱས། བྷའི་ར་སི་མྱང་ཡིན་ན་བ་དེ་སེམས་ཅན་ཐམས་ཅད་ཀྱང་མ་ལུས་པའི་དམྱལ་བ་གཅིག་ཀྱང་མ་ལུས། ཡི་དྭགས་དམྱལ་བ་གྲངས་མེད་དེ་གཅིག་ཀྱང་མ་ལུས། ཡི་དྭགས་གྲངས་མེད་དེ་གཅིག་ཀྱང་མ་ལུས་པ། དུད་འགྲོ་གྲངས་མེད་དེ་གཅིག་ཀྱང་མ་ལུས་པ། མི་གྲངས་མེད་དེ་གཅིག་ཀྱང་མ་ལུས། ལྷ་གྲངས་མེད་དེ་གཅིག་ཀྱང་མ་ལུས། བོ་དྷི་ས་ཏྭ་གྲངས་གཅིག་ཀྱང་མ་ལུས། འོ་ད་དེ་བྱས་མཚམས་མེད་ཀྱི་སྡུག་བསྔལ། སྡིག་པ་དང་སྒྲིབ་པ་འོ་དེ་ཚོ་བླངས་བྱས། དེ་རེད། དེ་རྐྱེན་དེ་བྷའི་ར་སི་ཅེས་ཚང་མ་དེ། དེ་སེམས་ཅན་ཐམས་ཅད་བྷའི་ར་སི་འོ་དེ་དེ་ག་རེ་ཟེར། སྡུག་བསྔལ་དང་སྒྲིབ་པའི་ཐབས་ཚུར་བླངས་བྱས་པ་དེ་རང་གི་མྱོང་བ་རེད། བྱས་ཙང་དེ་དཔེ་ཞེ་པོ་ཅིག་ད་ངས་ཁ་སང་ང་ཞུ་ཡིན་པ། ཁ་སང་དེ་ཞུ་ཡིན་པ། ཀུན་སློང་ཆ་བཞག་ན། དགྲ་བཅོམ་པས་དེ་ནི་རང་ཉིད་གཅིག་པུ་ཞི་བའི་བདེ་བ་དེ་དང་དེ་དཔེ་དེ་ཞི་བ་ཞིག་དེ་ཅིག་རེད་པ། དེ་ལ་དོན་གཉེར་ཞི་བ་ཅིག་དེ་ཅིག་རེད་པ། ཡིན་ནའི་དེ་ལས་ད་དུང་དེ་ལས་ལྷག་པ་བྱང་ཆུབ་སེམས་དཔའི་ནི་དེ་ནི་ག་ཚོད་རེད། རང་ཉིད་གཅིག་པུ་ཞི་བའི་གོ་འཕང་ཐོབ་ཡ་དེའི་དོན་གཉེར་ཚོད་དེ་བྱང་ཆུབ་སེམས་དཔའ་ལ་དཔེ་དཔེ་ཆ་ནང་ད་ལུད་པ་རྡོའི་སྒང་ལ་ལམ་ཁ་ལ་གཡུག་ཡོད་ན་ད་རྡོའི་སྒང་ལ་ཕོག་གི་རེད་བ། འོ་དེ་དཔེ་དེ་དཔེ་བཙོག་པ་ཞུ་ལྟ་ཅི་པ་དུ་དེ་འོ་དེ་དཔེ་བྱ་བ་ད་ངས་ཀྲོ་ལི་ཕེ་པར་ག་ཚོད་དེ་བཙོག་པ་བྱེད་བཞག་པ་རེད་བ། འོ་དེ་དཔེ་བྱེད་ཀྱི་ཡོད་དེ། འོ་དེ་བ་དེ་བ་ཆུ་ཉེན་མ་རེད་བ་དེ། འོ་དེ་དེ་ནང་བཞིན་ག་ཚོད་རེད། དགྲ་བཅོམ་པའི་ཞི་དང་འཇིགས་པའི་ཞི་དོན་གཉེར་དེ་བ་དེ་ཞི་བའི་བདེ་བ་དོན་གཉེར་བ་དེ་བ་དེ། ཀུན་སློང་དེ་བ་དེ་བྱང་ཆུབ་སེམས་དཔའ་ལ་འོ་ཐུག་ས་རེད། དེ་བྱང་ཆུབ་སེམས་དཔའ་ལ་ཁ་སང་ངས་ཞུས་པ་སེམས་ཅན་གཅིག་གི་ཆེད་དུ་ཡང་ནི་ཡང་ཕར་དེ་སྐྱོབ་ཡག་ཆེད་དུ་ངན་སོང་གི་སྡུག་བསྔལ་མི་མྱོང་བ་སྐྱོབ་ཡག་ཆེད་དུ་རང་དམྱལ་བར་སྐྱེས་བྱས། དེའི་ཆེད་དུ་སེམས་ཅན་གཅིག་པུ་དེ་ཆེད་སྡུག་བསྔལ་དེ་རང་གིས་མྱངས་བྱས། འོ་དེ་དམྱལ་བ་ལ་སྐྱེས་བྱས་པའི་དུས་སྡུག་བསྔལ་མྱངས་ཡག་སེམས་ཅན་དེ་སེམས་ཅན་གཅིག་པུ་དེའི་ཆེད་དུ་དེའི་དམྱལ་བ་ལ་མི་སྐྱེ། འོ་དེའི་ཆེད་དུ་དཔེ་ག་ཚོད་རེད། དཔེ་སྐྱིད་པོ་ཞེ་པོ་ཅིག་ཧ་ལས་པའི་ད་དེ་ནས་དགྲ་བཅོམ་པའི་ག་ཚོད་རེད། ཞི་བའི་བདེ་བ་ཁོང་ལ་ཐར་པའི་གོ་འཕང་དེ་དོན་གཉེར་ཡོད་ར། ག་ཚོད་དེ་ལས་ཀྱང་པའི་ག་ཚོད་རྒྱལ་རྒྱུ་དང་པའི་ཆོས་ནི་པའི་ཞི་བ་ཅིག་པའི་འོ་དེ་བདེ་སྐྱིད་ཞེ་པོ་ཅིག་འོ་དེ་བྱང་ཆུབ་སེམས་དཔའ་ལ་འོ་ཐུག་ས་རེད། དེ་སེམས་ཅན་གཅིག་བསྐྱབ་ཡ་ཆེད་དུ་དམྱལ་བའི་སྡུག་བསྔལ་ལས་འོ་དེ་རང་དམྱལ་བ་ལ་སྐྱེ་སྡུག་བསྔལ་མྱངས་དེ་ཞེ་པོ་ཅིག་རེད། ད་ཆ་ཚང་འོ་དེ་ན་དེ་རེད། ཡིན་ཁ་ཅིག་ད་ད་ཡང་ངས་ཤི་གི་ཅིག་མཇལ་འགྲོ་འདུག་ཨ། ཡིན་གོ། ད་བྱས་ད་འོ་ཚོད་ཟེར། བྱས་ཙང་དེ་ག་ཚོད་རེད། བྱས་ཙང་དེ་ འོ་དེ་ནི་ཁ་ཤས་དེ་འོ་དེ་ག་ཚོད་རེད། སྡུག་བསྔལ་སྡིག་སྒྲིབ་ཀྱི་ཆང་ཧ་མ་རེད། སྡུག་བསྔལ་ཆོས་ཉིད་ཀྱི་ཡོ་ལང་ཡིན། བྱས་ཙང་ཁ་ཤས་ཡང་མི་སྡུག་བསྔལ་ལ་སྡུག་བསྔལ་གྱི་རང་བཞིན་ལ་དཔྱད་པ་བྱས་ཏེ་ཡང་ག་ཚོད་རེད། སྡུག་བསྔལ་ན་ཚ་ད་བྷའི་ར་སི་འོ་ད་ཁོའི་རང་བཞིན་ལ་དཔྱད་པ་བྱས་ནས་ནི་ཡང་ཁོའི་ཆོས་ཉིད་རྟོགས་པ། ཁོའི་རང་བཞིན་གནས་ལུགས་རྟོགས་པ། འོ་དེ་འདྲ་ཡོང་རེད་ཟེར། འོ་དེ་འདྲ་འོ་དེ་འདྲ་རེད། འོ་དེ་ག་ཚོད་རེད། ག་ད་ད་ད་ཞིག་ཞིག་བྱས་འགྲོ་གི་ད་ག་ད་ག་ད། ཨོ་ད་དེ་རེད། གོ་གྲབས་དེ། ད་ད་ད་བློ་སྦྱོང་དོན་བདུན་མའི་ནང་ལ་ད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 ེ། བཀའ་གདམས་པའི་དགེ་བཤེས་འཆད་ཁ་བས་མཛད་པའི་བློ་སྦྱོང་དོན་བདུན་མའི་ནང་ལ་ནི། ཆོས་རྣམས་རྨི་ལམ་ལྟ་བུར་བསམ། མ་སྐྱེས་རིག་པའི་གཤིས་ལ་དཔྱད། གཉེན་པོ་ཉིད་ཀྱང་རང་སར་གྲོལ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ཐུན་མཚམས་སྒྱུ་མའི་སྐྱེ་བོར་བྱ། ཟེར་བ་ར་ཨ་ལ་འགོ་ནས་བཙུགས་རྗེས། ཨ་ནི། བདག་གི་དྲིན་ཅན་རྩ་བའི་བླ་མ་སྐྱབས་རྗེ་ལྕང་རྡོ་རྗེ་འཆང་གིས་འོ་དེ་གསུངས་པ་རེད། ཕྱིའི་གཟུང་བ། འོ་ད་ཕྱིའི་གཟུང་བས་བསྡུས་པའི་ནི་དངོས་པོ་རྣམས་ནི་ད་འོང་། ད་ད་ངས་དེ་ང་རེ་དེ་ལྟར་བློ་ལ་སྣང་བ་ཙམ་ལས་བདེན་པར་གྲུབ་པ་རྡུལ་ཙམ་མེད་པས། ད་དེ་ལྟར་བློ་ལ་ང་ཚོ་བློ་ལ་ང་དང་ང་ཞེས་འདྲ་བ་འོ་དེ་ཚོ་ད་བློ་ལ་བདེན་པར་གྲུབ་པ་སྣང་གི་རེད་བ། དེ་བློ་ལ་བདེན་པར་གྲུབ་པ་སྣང་རེད། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། བདེན་པར་གྲུབ་པ་དེ་དངོས་གནས་པ་ཅིག་ང་ཚོ་ཕལ་སྐད་བྱས་པ་ནི་དངོས་གནས་པ་ཅིག་ང་ཚོ་ཉིན་ལྟར་རེ་བཞིན་ངོས་འཛིན་པའི་བཅོས་མའི་བེད་སྤྱོད་དང་ཅིག་དངོས་གནས་པ་ཅིག་གནང་དགོས་ར། འོ་དངོས་གནས་པ་ཅིག་ཚོད་གནང་། ཨ་ནི་དངོས་གནས་པ་ཞིག་གནང་། དོན་ལ་ག་ཚོད་རེད། དངོས་གནས་པ་ཞིག་ཚོད་གནང་། དོན་ལ་དེ་ཡོང་མ་རེད་བ། རྩ་བ་ཉིད་ནས་ཡོང་མ་རེད། བདེན་པར་གྲུབ་པ་རྡུལ་ཙམ་ཡང་མེད་པ། དོན་ལ་དོན་དངོས་གནས་པ་དེ་རྩ་ནས་མེད་པ། དོན་ལ་རྩ་ནས་མེད་པ། ད་བྱས་ན་དོན་རྩ་ནས་མེད་པ། འོ་དེ་རེད་པ་རེད། བདེན་པར་གྲུབ་པ་རྡུལ་ཙམ། བདེན་པར་གྲུབ་པ་རྡུལ་ཙམ་མེད་པས་གསུངས་པ་སྐྱབས་རྗེ་རིན་པོ་ཆེ། བདེན་པར་གྲུབ་པ་རྡུལ་ཙམ་མེད་པས། རྩ་བ་ཉིད་ནས་མ་གྲུབ་པ། རྡུལ་ཙམ་ཡང་མེད་པ། འོ་ད་དེ། ད་དེ་རེད། ད་མ་ཞིབ་ཚགས་རེ་བྱས་པ་ཡིན་ན་ཨ་ནི་རེད་ད། ད་ཁ་ཐུག་ཞུ་བ་ཡིན་ན་ད། གདགས་གཞིའི་ཕུང་པོ་ལ་དམིགས་པའི་བློ་དེ་གིས། གདགས་གཞིའི་ཕུང་པོ་ལ་དམིགས་པའི་བློ་དེ་གིས། ཨ་ནི་ང་ཞེས། རྒྱུ་མཚན་དེ་གདགས་གཞིའི་ཕུང་པོ་ལ། འོ་ད་གདགས་གཞིའི་ཕུང་པོ་ལ་དམིགས་ཡོད་རེད་བ། ཡོད་ཙང་དེ་རེད། གདགས་གཞིའི་ཕུང་པོ་ལ་དམིགས་པའི་བློ་དེ་གིས། ང་ཞེས་ཕར་བཏགས་པ། ང་ཞེས་བཏགས་པ་ཙམ་མ་ཡིན་པ། ང་ཞེས་བཏགས་པ་དེ་ཙམ་མ་ཡིན་པ། ཕར་བཏགས་ཙམ། ང་ཞེས་བཏགས་པ་ཙམ་མ་ཡིན་པ། བཏགས་པའི་ཕར་བཏགས་ཙམ། བཏགས་པའི་ཕར་བཏགས་ཙམ་ཞིག་འོ། དེ་མ་གཏོགས་དོན་ལ་ཡོད་རྒྱུ་ང་དེ་དེ་མ་གཏོགས། དོན་ལ་ཡོད་རྒྱུ་ང་དེ་དེ་མ་གཏོགས། ཕར་བཏགས་ཙམ་ཞིག་འོ་དེ་དེ་ཤིན་ཏུ་ཕྲ་མོ་ཅིག་འོ་ཤིན་ཏུ་ཕྲ་མོ། ཤིན་ཏུ་ཕྲ་མོ་ཅིག་འོ་དེ་མ་གཏོགས་ཡོད་མ་རེད། དེ་ལས་ད་ཕར་བཏགས་ཙམ་ མ་ཡིན་པ་ཅིག་ཆགས་ཐུབ་ཚར་ན། འོ་དེ་ཕར་བཏགས་ཙམ་མ་ཡིན་པ་བྱས་ན། དེ་དགག་བྱ་ཕྲ་མོ་དེ། དེ་དགག་བྱ་ཕྲ་མོ་དེ། འོ་ད་དེ་དབུ་མ་ཐལ་འགྱུར་བའི་དགག་བྱ་རེད། ཕར་བཏགས་ཙམ་མ་ཡིན་པ་བྱས་ན། ད་ཡིན་པ་དེ་ཕར་བཏགས་ཙམ་དེ་རེད། དེ་ལོགས་སུ་ང་ཡོད་མ་རེད། དེ་ལ་ཐོབ་པ་དེ་ལ་ཐོབ་པ་ཙམ་སྙིང་ནས་ཡོང་བ་དེ་འཁྲུལ་བ་རེད། དེ་ལ་ཐོབ་པ་ཅིག་དེ་ལ་ལོགས་སུ་ཐོབ་པ་ཅིག་ན་དཔེ་འཁྲུལ་བ་རེད། འཁྲུལ་བ་འཁྲུལ་སྣང་རེད། ད་དེ་ང་ཚོ་སྡུག་བསྔལ་གྱི་རྨང་གཞི་རེད་ཟེར་ན་ལབ་ན་འགྲིག་གི་འགྲོ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་རྨང་གཞི། ང་ཚོ་བདེ་སྡུག་མྱོང་བ་དང་སྡུག་བསྔལ་ཐམས་ཅད་ད་རེད། དཔེར་ན་འཛམ་བུ་གླིང་འདི་ཆ་བཞག་ན་ཆེ་ཤོས་ལ་ཆ་བཞག་ན་དམག་ཆེན་དང་པོ་གཉིས་པ་ལ་ཡ། ཨ་ནི་རེད། རང་གི་བདེ་སྡུག་རེད། སྡུག་བསྔལ་དག་ཁ་མི་ཚང་དེ། ཨ་ནི་ཚོགས་པ་དེ་ག་ཚོད་རེད། ལུང་པ་དེ་ཨ་ནི་དམག་འཁྲུག་སྡུག་བསྔལ་ག་རེ། ད་འཛམ་བུ་གླིང་དེ་ཐམས་ཅད་ཡོང་རྩ་བ་དེ་རེད། དེ་རྩ་བ་དེ་རེད། དེ་ག་ཚོད་མ་རིག་པ་དེ་རེད། ད་སྣང་བ་འཁྲུལ་བ་དེ་མ་རིག་པ་ལ་བརྟེན་བྱུང་བ་རེད་པ། སྣང་བ་འཁྲུལ་བ་དེ་མ་རིག་པ་ལ་བརྟེན་བྱུང་བ་རེད། བྱས་ཙང་དེ། བྱས་ཙང་བཏགས་ཙམ་མ་ཡིན་པ་བྱས་ན། འོ་ད་ག་རང་འོ་ད་ཐལ་འགྱུར་བའི་དགག་བྱ་ཕྲ་མོ་རེད། རང་རྒྱུད་པའི་དགག་བྱ་དེ་ག་རེ་ཟ། བློ་གནོད་མེད་ལ་སྣང་བའི་བཞག་པ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པ། བློ་གནོད་མེད་ལ་སྣང་བའི་བཞག་པ་མ་ཡིན་པ། ཡུལ་རང་གི་ཐུན་མོང་མ་ཡིན་པ་དུས་རང་ངོས་ནས་གྲུབ་པ་ཟེར་བ། དེ་རང་རྒྱུད་པའི་དགག་བྱ་ཟེར་བ། ད་ཐལ་འགྱུར་བའི་དགག་བྱ་ཕྲ་མོ་དེ་བ་ད། ད་ང་རང་གིས་བཟོས་བཞག་པ་ད་དེ། ཕར་བཏགས་ཙམ་དེ་གྲུབ་པ་དེ་རེད་པ། འོ་དེ་མ་ཡིན་པ་ཞིག་བཏགས་ཙམ་མ་ཡིན་པ་ཞིག་ན། དེ་ལ་བལྟས་ཐོབ་པ་ཞིག་ན་འོ་དེ་ཐལ་འགྱུར་དགག་བྱ་ཕྲ་མོ་འོ་དེ་རེད། འོ་ཐུག་ཟེར། འོ་དེ་རེད། བྱས་འོ་ཐུག་ཟེར་བྱས་ཙང་། འོ་དེ། བྱས་ཙང་དེ། བྱས་ཙང་དེ། ང་རེད། ཕར་བཏགས་ཙམ་ང་ཡོད་རྒྱུ་ང་དེ་ག་ཚོད་རེད། བདེ་བ་དང་སྡུག་བསྔལ་མྱ་ངན། ཨ་ནི་དགེ་བ་དང་མི་དགེ་བ་བཟང་ངན། འཁོར་བ་དང་ཐར་པ། སངས་རྒྱས་འཁོར་བ་སྡུག་བསྔལ་འོ་ད་དེ། དམྱལ་བའི་སྡུག་བསྔལ་མྱོང་འོ་དེ་དེ། ག་ཚོད། ག་ཚོད་རེད། ག་ཚོད་རེད། ང་ཆད་ད་ག་ཚོད་མེད་པ། མེད་པའི་ཐ་སྙད་དུ་ཡང་མེད་པའི་ང་དུ་མ་རེད། དེ་ག་ཚོད་རེད། ང་བློས་གདགས་གཞི་ལ་མེད་པའི་བློ་དེ་ཡིན། ཕར་བཏགས་ཙམ་མོ་དེ་རེད། དེ་མོ་དེ་ཡང་མ་རེད། འོ་དེ་ག་ཚོད་རེད། དེ་ད་བྱེད་པ་པོ་ད་རེད། སྡིག་པ་བསགས་མཁན། འོ་དེ་རེད། ག་ཚོད་རེད། སྡིག་པ་བསགས་མཁན་དེ་བྱེད། ཕར་བཏགས་ཙམ། དེ་བསགས་པའི་བྱ་བ་དེ་ཡང་ཕར་བཏགས་ཙམ། ཨ་ནི་བསགས་པའི་ཡུལ་དེ་ཡང་སྡིག་པ་དེ་ཡང་ཕར་བཏགས་ཙམ། འོ་དེ་འོ་ཐུག་ཟེར་རེད། འོ་ཐུག་ཟེར་རེད། ཨ་ནི་ཐུག་ཟེར་ཙམ། ཐ་ན་བྱས་ད། འཁོར་བ་དང་ཐར་པ། འཁོར་བ་དང་ཐར་པ་ཕར་བཏགས་ཙམ། ནི་དམྱལ་བ་དང་སངས་རྒྱས་འཁོར་བ་ཕར་བཏགས་ཙམ། འོ་དེ་བདེ་བ་དང་སྡུག་བསྔལ་ཟེར་ཕར་བཏགས་ཙམ་ འོ་དེའི་རྒྱུ་དེ་དགེ་བ་མི་དགེ་བ་ཟེར་བ་ཏག་ཙམ་ཞིག་འོ་ཐུག་སོ། འོ་ཐུག་སོ་རེད། དེ་འདྲ་རེད། བྱས་ག་ཚོད་རེད། བྱས་ཙང་དེ་འདྲའི་ང་འདི། དེ་འདྲའི་ང་འདི་ད་ལྟ། ད་རང་རྒྱུད་པའི་ཟེར་བ་ད་རང་རྒྱུད་པ་ད་ང་ཚོས་སྦྱར་བས་ན། ད་རང་རྒྱུད་ཟེར་ན་ཕར་བཏགས་ཙམ་ཡིན་ན། ཨ་ནི་ཁོ་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་མེད་ན་རང་རྒྱུད་པའི་བདེན་པ་མ་གྲུབ་ཀྱང་ཁོ་རང་ལུགས་ཀྱི་བདེན་པ་དེ། ལྟོས་པ་བཏགས་མ་ཡིན་པ་དེ་བདེན་པ་གྲུབ་པ། འོ་དེ། ད་རྣམ་མེད་རྣམ་མེད་བཞག་པ་ཡུན་རིང་ཐུང་བ་དེ་རུ་འོ་ད་ཕར་བཏགས་པ་མ་ཡིན་པ་བདེན་པ་གྲུབ་པ་དེ། ཁོ་རང་ལུགས་ཀྱི་བདེན་པ་གྲུབ་པ་དེ་རེད་བ། ཨོ་ག་ད་ད་དེ་ཆེ་ཆེ་ཆེ་རུ་གི། ཆ་ཚང་། འོ་དེ་རང་རྒྱུད་པའི་དུ་བཏགས་ཙམ་ཟེར་ན་དེ་ཆད་ལྟ་ལ་འགྲོ་འདུག་ཨ་ནི་ང་མེད་པ་འདུག་རེད། དེ་ང་མེད་པ་ཆད་ལྟ་ལ་དེ་ཆོས་ཟེར་བ་རང་རྒྱུད་པ་ཟེར་བ་ཨེ་ཐབས་ལ་འོང་རེད། བཏགས་ཙམ། བྱས་ཙང་། དེ་ག་ཚོད་རེད། ད་དང་པོ་ཐོག་མ་རང་གི་ག་ཚོད་རེད། རང་གི་ག་ཚོད་རེད། མེ་མདའ་བརྒྱབ་ས་ཡིན་ད་ག་རེ་ད། མདའ་བརྒྱབ་ས་འབེན་ག་རེ་རེད། ད་དེ་རྐུན་མ་འདྲ་ད་རང་གི་དགྲ་བོ་ཡིན་པ་ད་དེ་རང་གི་དགྲ་བོ་ཡིན་པ་ངོས་ཟིན་ནས་དེ་ངོས་ཟིན་ནས། དེའི་སྟེང་དུ་མདའ་དེ་འཕེན་པ་ཡིན་ན། ཨ་ནི་དགྲ་བོ་རྐུན་མ་ཡིན་ན་ག་ཡིན་ད་དེ་དེ་ལ་ཟུག་གི་རེད་པ། ད་རྐུན་མ་དེ་ངོ་རྐུན་མ་ལ་རྐུན་མ་མེད་པ་བཟོ་ཡ་རེད་དེ། ཡིན་ན་ཡང་རྐུན་མ་མེད་པ་བཟོ་ཡ་རེད་དེ། རྐུན་མ་དེ་ངོ་མ་ཤེས་པ་བྱས་འཕེན་པ་ཡིན་ན། ཕ་གི་རྐུན་མ་དེ་ཡག་པོ་ཅིག་ངོ་མ་ཤེས་པ་བྱས་འཕེན་པ་ཡིན་ན་རྐུན་མ་མ་ཡིན་པ་ལ་ཐད་ཅན་ནི། རང་གི་གྲོགས་པོ་དང་དེ་འདྲ་འོ་ད་དེ་ཉེན་ཁ་རེད་བ། ཐད་ཅན་ནི་འོ་དེ་མགོ་ཉེས་ཆེན་པོ་ལངས་ཉེན་ཁ་རེད་བ། འོ་བྱས་ཙང་འོ་དེ་བྱས་ཙང་རང་གི་དེ་གྲོགས་པོ་ཐད་ཅན་ནི་རྗེས་མ་གློ་བུར་ཞིག་བྱས་ཡོད་དེ་དཔེར་ན་ཡོད་རེད་བ། བྱས་ཙང་ད། ཕ་གི་ཞུ་ས་དེ་རང་གི་དགྲ་བོ་བྱས་ཙང་རྐུན་མ་འགྲོ་ག་ནས་ཅིག་ད་ཞུས་པས་ན་ཁོ་ཡག་པོ་ཅིག་ངོ་ཟིན་གི་རེད་བ། ངོ་ཤེས་པའི་ངོ་ཟིན་པའི་ཐོག་ནས་ཞུས་པས་ན་ཁོ་གི་ལ་སྤོ་རེད་བ། དཔེར་ན་དཔེ་བཞག་པ་དེ་དཔེ་རེད་ད། དེ་ཡག་པོ་ཡིན་ཟེར་གི་མ་རེད། དཔེ་བཞག་རེད། ནམ་རྒྱུན་གྱི་མི་ཡོངས་གྲགས་ཀྱི་ད་ཡོངས་གྲགས་དཔེ་བཞག་པ་རེད། བྱས་ཙང་། དང་པོ་ད་ལྟ་བ་མ་བསྒོམས་གོང་ལ། ལྟ་བ་མ་བསྒོམས་གོང་ལ། སྟོང་ཉིད་མ་བསྒོམས་གོང་ལ། དཔྱད་པ་མ་བྱས་གོང་ལ་རེད་པ། བྱས་ནས་དེ་ཅིག་དེ་རིག་པ་དང་ཡ་དེ་ག་ཚོད་རེད། ང་ཚོ་འབེན་རྒྱག་དང་མ་འབེན་འཕེན་པ་མེ་མདའ་ཤོར་དང་མ་ཁོ་གཞི་རྩའི་ཡུལ་དེ། ད་དེ་ལྟ་བ་བྱས་ན་དགག་བྱ་བ་ར་དེ་ཙམ་ཀྱང་འཕེན་དགོས་ར། དཔྱད་པ་བྱས་ཏེ། བྱས་ཙང་དེ། བདེན་པ་གྲུབ་པ་དེ་རེད་ད། ང་བདེན་པ་གྲུབ་པ་དེ། ཨོ་ད་ང་ཁོ་ཚོས་བདེན་པ་གྲུབ་པ་ལ། བདེན་པ་གྲུབ་པ་ལ་ག་ཚོད་རེད། དེ་དགག་བྱ་ཡག་པོ་ཞིག་ངོ་མ་ཟིན་པ་བྱས། དེ་ག་ཚོད་རེད། དཔྱད་པ་བྱས་ཏེ་དེ་དགག་བྱ་དེ། དེ་དགག་བྱ་དེ་དགག་བྱ་ལ་དགག་བྱ་ཨེ་ལ་དམ་པ་དགག་བྱ་དེ་ངོས་ཟིན་པ་རེད་བ། དགག་དེ་རེད། སྤྱིར་ང་སྤྱིར་བཏང་པའམ་ད་ཕར་ད་ཚེ་ང་སྤྱིར་བཏང་འོ་དེ་དེ་བ་རྩལ་དེ་བ་རྩལ་བྱས། དེ་བ་རྩལ་བྱས་ནི་ད་ཕུང་པོའི་སྟེང་དུ་ང་ཡིན་པའི་བཅས། ང་དེ་ག་བ་འདུག་ཟེར། སྐྲ་དེ་སྐྲ་ཡི་སྒང་ལ་མི་འདུག་ཨ་ནི་ག་རེ་རྩ་ནས་མ་རྐང་པའི་ད་མ་གི་རྐང་པའི་བར་དུ་རྐང་པའི་མཛུབ་བར་དུ་ག་ད་ག་ད་མ་བྱས་ཀྱི་གོ་ཚོད་ཟེར། དེ་རྗེས་མ་ཡོང་མ་རེད་བ། རྗེས་མ་དེ་མེད་ན་དེ་མེད་དུས་ན་དེ་མེད་སོང་ན་ད་དེ་ལྟ་བ་རེད་བསམ། དེ་ལྟ་བ་རེད་བསམ། འོ་དེ་འདྲའི་བྱུང་ཚོད་ར་དེ་ག་ཚོད་རེད། ང་ཚོ་དེ། དཔེར་ན་བུམ་པའི་སྟེང་དུ་ཁོ། དཔེར་ན་དེ་ཅོག་ཙེ་འོ། ཅོག་ཙེའི་སྟེང་དུ་ཅོག་ཙེ་འོ་རེད། ད་ཅོག་ཙེ་ཟེར་དེ་ཅོག་ཙེ་ཟེར་ཁོ་རང་ག་ཡིན་མིན་ཆ་ཤས་ལ་ཆ་ཤས་དང་ཚོགས་པ་དང་དེ་ཚང་མ་མ་བཙལ་བྱས་ཆ་ཤས་རེ་རེ་ཚང་མ་བཙལ་བྱས་ད་ཡོད་མ་རེད་བ། ཅོག་ཙེ་རྙེད་ཡོད་མ་རེད་བ། ནས་བཙལ་ན། བྱས་ཙང་ཅོག་ཙེ་མི་འདུག་བྱས་ཙང་ད་མཆོད་རྟེན་ཕན་བདེ་ཟེར་མཁན་གྲྭ་པ་ཅིག་ཡོད་དེ་དབུ་མཛད་བྱས་པ་རེད། དེ་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་སྒང་ལ། བརྟན་བཞུགས་སྒང་ལ་ཨ་ནི་ལྷ་40་ཐམ་པ་དེ་ཁོ་ག་ལེ་ག་གཏོང་བ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཆེན་པོ་རེད་བ། ཨ་ནི་ག་ཡིན་ན་ག་ཡིན་གསུང་མ་སོང་། ད་ཡང་དབུ་མཛད་སེམས་ཕམ་དགོས་དེ་བྱས། བྱས་ཙང་ག་ད་ཁོས་འོ་ད་ཁོས་དེའི་ཅོག་ཙེ་དེ་ལ་བསམ་སྟངས་དེ་ཅོག་ཙེ་མ་རྙེད་པ་འདྲ། བྱས་ཙང་ནི་ད་དགེ་བཤེས་ཚོ་དགེ་བཤེས་ཁ་ཆེན་དགེ་བཤེས་གཉིས་རེ་དགེ་བཤེས་ཆེན་མིན་འགྲོ། ག་ན་ཡག་པོ་ཆགས་མ་སོང་། ག་ད་དེ་འོ་དེ་དེ་མེད་མ་རྙེད་ད་ག་རང་ལྟ་བ་རེད། གསུང་ཁོ་རང་གསུང་བྱུང་གསུང་གི། ད་ག་རང་ལྟ་བ་རེད། ད་དེ་དེ་ལས་སླ་པོ་ཞིག་འདུག་ཨ་ནི། དེ་ལྟར་སུ་ཡིན་ནའི་ད་མང་པོ་ཅིག་ཅིག་ཆ་ཤས་ག་བ་ཡིན་པ་བཙལ་བྱས། ཆ་ཤས་ཚོགས་པ་བཙལ་བྱས་རྙེད་མ་ར། འདི་དེ་དེ་ལྟ་བ་ལྟ་བ་རྟོགས་ལས་སླ་པོ་ཞིག་འདུག་དེ་ལྟར་དེ་ལྟར་དེ་བྱས་ཙང་རྗེ་རིན་པོ་ཆེ་ལམ་རིམ་ལ་རྗེ་རིན་པོ་ཆེ་ལམ་རིམ་འབྲིང་གི་ནང་ལ་ཆེན་མོ་ནང་ལ་འབྲིང་གི་ནང་ལ་བུམ་པ་ཡོད་མེད་བཙལ་བྱས། བུམ་པའི་དགག་བྱ་ག་ཡི་བུམ་པ་བདེན་པར་གྲུབ་པ་བུམ་པའི་དགག་བྱ་ག་ཡི་མ་བྱས་བུམ་པ་ཙམ་དེ་འོ་བཙལ་བྱས་ག་ཡིན་མེད་བུམ་པའི་ཁ་དང་ཞབས་དང་དེ་གྲུབ་པ་ཡོད་རེད་བ། དེ་དག་ནི་ཞབས་དང་ག་ཡིན་མེད་བཙལ་བྱས་དེ་དེ་ཞེ་སྡང་མ་བཙལ་བྱས་འདི་བུམ་པ་འདི་བུམ་པ་འདི་བུམ་པ་བཙལ་བྱས། ཨ་ནི་ཇུ་ད་དེ་བུམ་པ་ངོས་བཟུང་ཡོད་མ། བུམ་པ་ངོས་བཟུང་ཡོད་མ་རེད་བ། བྱས་ཙང་བུམ་པ་ངོས་བཟུང་ཞེས་བྱས་ཙང་བུམ་པ་ངོས་བཟུང་ཡོད་མ་རེད། ད་བུམ་པ་ཁ་ད་བུམ་པ་ངོས་བཟུང་ཡོད་མ་རེད་བ། བུམ་པ་མེད་པ་རེད། བྱས་ཙང་དེ་ངོ་། ད་དེ་བྱས་པ་དེ་ཆད་ལྟ་ལྷུང་དགོས་རེད། ཆད་ལྟ་ལྷུང་དགོས་རེད། ད་དེ་ག་ཚོད་རེད། ཆད་ལྟ་ལྷུང་དགོས་རེད། ད་དེ་འོ་དེ་འོ་ད་འོ་དེ་ད་དེ་ལྟ་བ་ཡིན་ན་དེ་ལྟ་བ་ཡིན་ན། དེ་ལྟ་བ་དེ་ལྟ་བ་རྣམ་དག་ཡིན་ན། འོ་ད་བུམ་པ་དེ་ཡོད་པ་ལ་བུམ་པ་དེ་ཕར་བཏགས་ཙམ་གྲུབ་པ། བུམ་པ་དེ་ཡོད་ཀུན་རྫོབ་བདེན་པ། ད་དེ་འདྲའི་དོན་དམ་བདེན་པ་ཡིན་ན་དོན་དམ་བདེན་པ་རྟོགས་པའི་གོང་བཏང་ན། ད་ཀུན་རྫོབ་བདེན་པ་རྟོགས་པ་ལ་ཕན་པ་ཅིག་དགོས་རེད་པ། གྲོགས་བྱེད་ཅིག་དགོས་རེད་པ། དེ་བུམ་པ་བདེན་པར་གྲུབ་པ་དེ་མེད་པར་རྟོགས་པ་ཡིན་ན། དེ་ཀུན་རྫོབ་བདེན་པ་བུམ་པ་ཕར་བཏགས་ཙམ་ཡིན་པ་དེ་འོ་དེ་ལ་གྲོགས་བྱེད་དགོས་རེད་པ། དེ་ལ་ག་ཚོད་ཡུ་ནི་ཕའི་དེ་ལ་གྲོགས་བྱེད་དགོས་རེད་པ། གྲོགས། དེ་ཚོ་རྟོགས་པ་ལ་གྲོགས་བྱེད་དགོས་རེད་པ། དེ་འོ་ད་བྱས་ཙང་འབྲས་བུ་འདི་དེ་ལ་བརྟེན་ནས་འབྲས་བུ་འདི་བུམ་པ་ཡོད་པ། བུམ་པ་ཡོད་སྟངས་འདི་བུམ་པ་ཕར་བཏགས་ཙམ་དུ་ཡོད་པ། བུམ་པ་ཕར་བཏགས་ཙམ་དུ་ཡོད་པ། ཁོ་ག་ཚོད་རེད། བློ་ཡོང་གི་ཁོ་ཐག་པའི་ཤུགས་ཆེན་པོ་ཤུགས་ཆེན་ཕར་བཏགས་ཙམ་དུ་ཡོད་པ་དེ། ཕར་བཏགས་ཙམ་དུ་ཡོད་པ་དེ་དཔེ་ཤུགས་ཆེན་པོ་ཤུགས་ཆེན། བུམ་པ་མེད་པ་མ་ཡིན་པའི་ཡོད་པ། ཡོད་ཚད་དེ་མེད་པ་དང་ཕར་བཏགས་ཙམ་དུ། ཕར་བཏགས་ཙམ་དུ་ཡོད་པ། དེ་ཚོ་ཀུན་རྫོབ་བདེན་པ་རྟོགས་ཟིན། འོ་དེ་དགོས་རེད་པ། དེ་དགོས་རེད་པ། བྱས་ཙང་དེ་ཡོད་མ་རེད། དེ་ཁྱོན་ནས་ཡོད་མ་རེད། དེ་ཁྱོན་ནས་ཡོང་ས་ཡོད་མ་རེད། དེ་ལ་འབྲེལ་བ་ཁྱོན་ནས་ཡོང་ས་ཡོད་མ་རེད། རྟོགས་པ་ལ་ཕ་ས། ཁྱོན་ནས་དེ་ལ་ཕན་པ་ཅིག་དགོས་རེད་པ། ཡོད་མ་རེད། བྱས་ཙང་ནི་ད་བྱས་ཙང་དེ་ནི། འོ་དེ་རེད། དེ་གོང་ད་དེ་གོང་ད་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། ནམ་ཞིག་རེས་འཇོག་མེད་པར་གཅིག་ཁྱེར་ན་གཅིག་མ་འགྲོ། གཅིག་ཁྱེར་ན་གཅིག་མ་འགྲོ། ཨོ། དེ་མ་ཡིན་པ། ཨོ། གཉིས་ཀ་ཚང་། བུམ་པ་ཡོད་པ་ཁས་ལེན་ན་ད་མེད་པ་ཆགས་ས་མེད་པ། སྟོང་པ་ཉིད་ཆགས་ས་མེད་པ་ནི། སྟོང་པ་ཉིད་ཁས་ལེན་ན་ཡོད་པ་དང་བུམ་པ་ཡོད་པ་དང་ཆགས་ས་མེད་པ་དེ་རེད་མ་ག་ད། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནི། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནི། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་པ། ངེས་ཤེས་ཡུལ་གྱི་བདེན་པར་གྲུབ་པ་དེ། ངེས་ཤེས་ཡུལ་གྱི་འཛིན་སྟངས་ཁོ་རེ་རྟོགས་པའི་ཕ་ས་ཙམ་མ་ཡིན་པའི་ཚུལ་ནི། འོ་དེ། དེ་མ་ཡིན་པ་རྟོགས་བྱེད། དེ་མེད་པ་རྟོགས་བྱེད། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་པ། དེ་འདྲ་ལྟ་བུའི་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཕྱིར་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་བཤད་ན། རྒྱུ་དང་འབྲས་བུར་འཆར་བའི་ཚུལ་བཤད་ན། འོ་དེ་རྒྱུ་དང་འབྲས་བུར་འཆར་བའི་ཚུལ་གཉིས། རྒྱུ་དང་འབྲས་བུར་འཆར་བའི་ཚུལ་བཤད་ན། དེ་སྟོང་པ་རྟོགས་པ་དང་དེ་ནི་ཁོ། དེ་སྐད་ཙམ་དུ་ཡོད་ཀྱང་རྟེན་འབྲེལ་ཆེན་པོ་འབྱུང་བ། དེ་ཉིད་འབྲས་བུར་འཆར་བའི་ཚུལ་བཤད་ན། མཐའ་འཛིན་ལྟ་བས་སྐྲག་པར་མི་འགྱུར་རོ། འོ་དེ་རེད། བྱས་ཙང་། འོ་དེ་དང་དེ་ནི། དེ་གོང་དེ་ད་དེ་གོང་དེ་ཅིག་དྲན་མ་སོང་ད། གང་ཕྱིར་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུན་རིང་ན་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ཨོ། འོ་ད་དེ་ནི་སངས་རྒྱས་དགྱེས་པའི་ལམ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་གྲགས་པའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་ད་ཅིང་འདི་ངས་ད་སོ་སོར་སྣང་དུ། དེ་བུམ་པ་ག་རེ་ཁ་ན་མ་དུ་ཅི་དེ་ཅི་བུམ་དེ་བུམ་དེ་ཚང་མ་བུམ་པ་ད་དངོས་སུ་ཡོད་མ་རེད། དེ་སྣང་བའི་ཡོད་མཐའ་སྣང་བའི་ཡོད་མཐའ་ཟེར་ན་སྟོང་པ་སྟོང་པ་རྒྱུ་དང་འབྲས་བུ་འཆར་བའི་མ་རེད་པ་ག་ས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་གྲགས་པའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། འོ་ན་ནམ་ཞིག་རེས་འཇོག་མེད་པ་ཅི་ཟེར་བ་ཚུགས་ཟེར་བ་རེད། བྱས་ཙང་འོ་དེ་དེ་རེད། འོ་ད་ཅི་ཧ་ན་ངས་དཔེ་བཞག་ཅིག་བུམ་པ་འོ་དེ་རེད། བྱས་ཙང་ག་རེ་ཟེར་བ་རེད། འོ་དེ་འདྲ་རེད། བྱས་ཙང་ད་ལྟ་རྗེ་རིན་པོ་ཆེ་དེ་ནང་ལ་ག་རེ་ཟེར་བ་རེད། བུམ་པ་ག་བ་ཡིན་མིན། བུམ་པ་ག་བ་ཡིན་མིན་བཙལ་བྱས་ཆ་ཤས་སོ་སོ་བཙལ་བྱས་བཙལ་བ་ན་འདི་ཕྱི་བདེན་མེད་ངོས་བཟུང་མེད་པ། འདི་ཕྱི་བདེན་མེད་ངོས་བཟུང་མེད་པ། ཨ་ནི་དེ་རྟེན་འབྲེལ་ཞིག་པའི་ཆད་ལྟར་ལྷུང་བ་ཡིན་པས་གསུངས་པ་རེད། རྟེན་འབྲེལ་རྟེན་ཅིང་འབྲེལ་བར་འབྱུང་བ། རྟེན་འབྲེལ་རྟེན་ཅིང་ཁོ་བུམ་པ་དེ་རྟེན་ཅིང་འབྲེལ་བར་འབྱུང་བ། གདགས་གཞི་ལ་བལྟས་ནས་ཁོ་གྲུབ་བསྡད་པ་ཅིག་རེད་པ། དེ་རྟེན་འབྱུང་། འོ་རྟེན་འབྱུང་རགས་པ་ཕྲ་མོ་ཡོད་ལ། འོ་རྟེན་འབྱུང་འོ་རྟེན་ཅིང་འབྲེལ་བར་འབྱུང་བ། རྟེན་འབྲེལ་ཞིག་པ་དེ་འོ་དེ་འདྲའི་གི་དཔྱད་པ་བྱེད་སྟངས་དེ། དེ་འདྲའི་གི་དཔྱད་པ་བྱེད་སྟངས་དེ་རྟེན་འབྲེལ་ཞིག་པའི་རྟེན་ཅིང་འབྲེལ་བར་འབྱུང་བ། ཁོ་རང་རྟེན་ཅིང་འབྲེལ་བར་འབྱུང་བ་བུམ་པ་ཡོད་དེ་བུམ་པ་ཡོད་ཚུལ་དེ་རྟེན་འབྲེལ་ཞིག་པའི་ཆད་ལྟར་ལྷུང་བ་ཡིན་པས། ཨ་ནི། ག་ས། དགག་བྱ་དང་སྣང་བའི་ཁྱད་པར་མ་ཕྱེ་བས་ནོ་ཟེར་ཟེར་བ་དེ་ངས་ད་དེ་ད་ག་ཡིན་ན་དགག་བྱ་དང་སྣང་བའི་ཁྱད་པར་མ་ཕྱེ་བ་ཡིན་ནོ་ཟེར་བྱ་བ། ཅིག་ཡོད་རེད། དེ་ངས་ཡང་བསྐྱར་ཅིག་དེ་བྱེད་དགོས་འདུག་དེ་འདྲ་ཞིག་པའི་ཆད་ལྟར་ལྷུང་བ་ཡིན་པས། དགག་བྱ་སྣང་བའི་ཁྱད་པར་ཅན་ཟེར། འོ་ད་དེ་འདི་ལྟ་གི་ཡིན། འོ་དེ་རེད། ཆད་ལྟར་ལྷུང་བ་ཆད་ལྟ། འོ་དེ་ཆད་ལྟར་ལྷུང་ཡིན་ཟེར་བ་དེ་ཆད་ལྟ། འོ་བྱས་ཙང་དེ་ཇི་ལྟར་དེ་བུམ་པ་ཡོད་ཚུལ་དེ་བུམ་པ་ཡོད་ཚུལ་ལ་ཕར་འཕེན་ཡ་བྱེད་པ་རེད། གྲོགས་བྱས་བྱེད་པ་ཡོང་མ་རེད་སྐྱོན། འོ་དེ་བུམ་པ་ཡོད་ཚུལ་བུམ་པ་ཕར་བཏགས་ཙམ་ཡོད་ཚུལ་དེ་རྟོགས་ཡ་ཕན་ཡོང་མ་རེད། བྱས་ཙང་ད་དེ་བུམ་པ་དང་པོ་ནས་ད་རང་ངོས་ནས་གྲུབ་པ། དང་པོ་ནས་བུམ་པ་བདེན་པར་གྲུབ་པ། ད་ག་ད་ཕར་བཏགས་ཙམ་མ་ཡིན་པ། སྣང་གི་རེད། བུམ་པ་ཅིག་སྣང་གི་རེད་པ། འོ་དེ་ལ་ནི་ག་ཚོད་རེད། འོ་དེ་ད་དེ་གཞི་བཞག་ཐོག་ནས་དེ་གཞི་བཞག་ཐོག་ནས་དེ་ཡོད་མེད་དེ་དཔྱད་པ་བྱས་ནས་ཕར་བཏགས་ཙམ་མ་ཡིན་པ་བྱ་བ་སྣང་བ་བྱ་བ་ར། འོ་དེ། ཕར་བཏགས་ཙམ་མ་ཡིན་པའི་སྣང་བ་དང་ཞེན་ར། འོ་དེ་ད་ཁོ་ཡིན་མིན་དཔྱད་བྱུང་། འོ་དེ་ད་ཆ་ཤས་ཚོགས་པ་གང་གི་དུ་མེད་པ། འོ་དེ་ད་དེ། འོ་ད་བདེན་པར་གྲུབ་པའམ་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ། འོ་ད་དངོས་གནས་པ་ཅིག་འོ་ད་ཐ་སྙད་དུ་ཡང་མེད་པ། ཐ་སྙད་དུ་ཡང་མེད་པ། འོ་ད་དེ། འོ་རྟོགས་དགོས་ཟེར་ཏེ་དེ་བྱས་པ་ཡིན་ན་དེ་རྟོགས་པ་ལ་བརྟེན་ནས། དེ་རྟོགས་པ་ལ་བརྟེན་ནས། འོ་དེ་ནི་དེ་གཏིང་ཤུགས་ཆེན་པོ་ཞིག་འོ་དེ་རྟོགས་ནས་འོ་དེ་དེའི་གི་ཤུགས་ལ་དེའི་གི་ཤུགས་ལ་ང་ཚོ་རྒྱ་མ་བརྒྱབ་པ་ནང་བཞིན་འདི་སྦྱོར་བ་ཚར་བ་འདི་ལ་འདི་སྦྱོར་བ་ཚར་བ་འདི་རེད་པ། འོ་དེ་ད་དེའི་ཤུགས་ལ་ཁོ་རང་བཞིན་གྱི་དེའི་ཤུགས་ཀྱིས་འོ་ད་བུམ་པ་མེད་པ་མ་མཐའ་ཤུགས་དེ་འབྲས་བུ་དེ་བུམ་པ་མེད་པ་མ་བུམ་པ་ཡོད་པ་ཡོད་ཚུལ་དེ་མེད་པ་ལྟ་བུ། ཕར་བཏགས་ཙམ་ཡིན་པ་ཞིག་ཕར་བཏགས་ཙམ་ཡིན་པ་ཞིག་འོ་དེ་ཡང་དེ་ཀུན་རྫོབ་བདེན་པ་རྟོགས་པ་རེད། བྱས་ཙང་ངས་སྔས་མ་ག་ཚོད་རེད། ཧོ་ལན་ཌི་ལ་ད་ག་ཚོད་ལ་ཁོང་ཚོ་ད་ལས་ངོ་སྤྲོད་ཡང་བྱེད་དོ། ལྟ་བ་སྒོམ་དོ་ད་ནོར་འཁྲུལ་མེད་པ་ལྟ་བ། བྱས་ཙང་དེ། བྱས་ཙང་དེ་ག་ཚོད་རེད། ནོར་འཁྲུལ་མེད་ཅི་ཚོད་དེ་རེད་ག་ཚོད་རེད། བྱས་ཙང་སྔོན་དང་པོ་ཅོག་ཙེ་ཁོ་རང་། ཅོག་ཙེ་ཁོ་རང་ཆ་ཤས་རེ་རེ་བ་བཙལ་བྱས་འདི་གང་དང་འདི་འདི་འདུ་བྱས་མ་ཆ་ཤས་རེ་རེ་བ་བཙལ་བྱས་བྱས། ད། དེ་འདི་ཚོགས་པ་ཁོ་རང་མ་རེད་པ། ཆ་ཤས་མ་རེད། ཚོགས་པ་ཁོ་རང་མ་རེད། ད་ཚོགས་པ་དེ་ངས་དྲན་གྱི་མི་འདུག་དེ་ག་ལ་བཤད་དང་མ་བཤད་དྲན་མི་འདུག་ཨོ་ཡོང་ར། ད་དངོས་སུ་འདི་མི་འདུག་ཨ་ཚོགས་དེ། ད་དེ་ཡང་བསྐྱར་ཚུར་ཡོང་བྱས། ད་ཡང་བསྐྱར་ཚུར་ཡོང་བྱས། ད་ཅོག་ཙེ་དེ་ག་འདྲ་ཞིག་སྣང་གི་འདུག་ཚུར་རང་ལ་ག་འདྲ་ཞིག་སྣང་གི་འདུག་རང་ལ། ཨོ་ཅོག་ཙེ་དེ་ཕར་བཏགས་ཙམ་མ་ཡིན་པ་ཅིག་ཚུར་ལིང་ངེར་ཆགས་ཀྱི་འདུག་བ། ད་ལྟ་དེའི་ཤུགས་ལ། ད་ལྟ་དེའི་ཤུགས་ལ་ཅོག་ཙེ་ངོས་བཟུང་འདི་བཟུང་འདི་བཞིན་ངོས་བཟུང་མེད་པ་བརྒྱུད་ནས། དེའི་ཤུགས་ལ། ཡང་བསྐྱར་ཅོག་ཙེ་ལ་བལྟས་དང་། ཅོག་ཙེ་དེ་ཚུར་ལིང་ངེར་སྣང་གི་འདུག་བ། ཨོ་ད་ལྟ་དགག་བྱ་ད་ག་བསྡད་འདུག་བ། བཀག་རྒྱུ་སྟོང་པ་ཉིད་སྟོང་པ་ཡིན་པ་རྟོགས་དགོས་རྒྱུའི་དགག་བྱ་དེ་ད་ག་བསྡད་འདུག་ག་དེ་ལ་གནོད་མི་འདུག་ག་ད་ད་ཅི་སྔ་མ་རིགས་པ་བཏང་སྟེ། འོ་བྱས་ཙང་ད་ཅོག་ཙེ་དེ་ཚོ་ལིང་ངེར་ཅོག་ཙེ་ཕ་ནི་ཚོ་ལིང་ངེར་ཆགས་འདུག་ག་འོ་དེ་བྱས་ད་ག་འདུག་ག་འོ་བྱས་ཙང་ད་ད་ཕྱི་རྟེན་ས་ལ་འོ་དེ། འོ་དེ་སྣང་ཞིང་ཞེན་འགྲོ་གི་འོ་དེ། ད་དེ་ག་པར་འདུག་ཟེར་ཆ་ཤས་རེ་རེ་བལྟས། རྡུལ་ཕྲན་རེ་རེ་གང་དང་དེ་མ་གི་ཆ་ཤས་དེ། ཨ་ནི་ཚོགས་པ་ཁོ་རང་དོན་དུ་ཡོད་མ་རེད། ཚོགས་པ་ཁོ་རང་ ཆ་རྐྱེན་ཚང་མ་ཚོགས་པ་བྱེད་དགོས་རེད། དེ་དང་དེ་སྟེང་དུ་ཡོད་མ་རེད། ད་ཤིང་རྟའི་ཡན་ལག་ཚང་མ་ཚོགས་པ་དེ་སྟེང་དུ་མེད་ཟེར་ནས་དབུ་མའི་གཞུང་ལ་བཤད་པ་ནང་བཞིན། འོ། དེ་སྟེང་གི་སྟེང་དུ་མེད་གསུངས་པ་ནང་བཞིན། འོ་དེ་དེ། བྱས་ཙང་བྱས་ཙང་ག་ཚོད་རེད། དེ་བྱེད་དུས་ག་ལ། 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 དེ་བྱེད་དུས་ག་ལ་སྟོང་སང་ངེ་འགྲོ་འདུག་འགྲོ་ཡ་འདུག་བ། དེ་བྱས་ཙང་དེ་རིགས་པའི་སྟེང་ནས་ཞུ་བ་དེ་རེད། འོ་ད་སྟོང་སང་ངེ་ཕ། ཇི་ས་ཙམ་ཙམ་མེད་དེ་ངེས་ཅི། ཁོ་རང་ད་ག་རང་པའི་ད་ག་རང་ལ་པའི་རྩ་བ་ཉིད་ནས་མེད་པ་ཅིག་རྩ་བ་ཉིད་ནས་མེད་པ་ཅིག་གཞི་ད་ག་རང་ལ་བརྟེན་ནས་མེད་པ་ཅིག་ཡོད་བསམ་བྱས་པ་ད་ག་རང་ལ་བརྟེན་ནས་མེད་པ། ཨོ་དེ་དང་ཨོ་ད་འོ་ད་དེ་ནི་པའི་ག་ཚོད་ངེས་ཤེས་ཆེན་པོ་ཅིག་ངེས་ཤེས་ཆེན་པོ་ཅིག་ད། ཨ་རེད། ཨོ། ད་དེ་བྱུང་བ་ཡིན་ན། ད་ག་ཚོད་རེད། མེད་པ་མ་རེད། མེད་པ་ལྟ་བུ་ད། ཆོས་ཅན། འོ་ད། འོ་དེ་ཤུགས་ཆེན་པོ་བྱུང་བ་ཡིན་ན། འོ་དེ་ནི་དེའི་ཤུགས་ཀྱིས་ནི་ག་ཚོད། དེའི་ནུས་པའི་དེའི་ཤུགས་ཀྱིས་ནི་ག་ཚོད་ད། དེའི་འབྲས་བུ་དེ་ཅོག་ཙེ་ཡོད་པ། དེ་ཡང་ནི་པའི་ཕ་བཏགས་ཙམ་ཕ་བཏགས་ཙམ་ཞིག་ཡོད་ཚུལ་དེ་ཕ་བཏགས་ཙམ་ཞིག་འོ་ད་ར། འོ་དེ་ཡིན་ནི་ངེས་པ་ཅིག་སྟེར་དགོས་རེད། བྱས་ཙང་ད་དོན་དམ་བདེན་པ་རྟོགས་ནས་ཀུན་རྫོབ་བདེན་པ་རྟོགས་དང་འུ་ཐུག་ཟིན་པ་རེད། བྱས་ཙང་དེ། འོ་ད། གཞན་ཡང་སྣང་བའི་ཡུལ་ཚུལ་དང་ག་ད། རྒྱུ་དང་ད། རྒྱུ་དང་འབྲས་བུ་འཆད་པའི་ཚུལ་ཤེས་ན། མཐའ་ཅན་ལྟ་བས་འཕྲོག་པར་མི་འགྱུར་རོ། རྒྱུ་དང་འབྲས་བུ་འཆད་པའི་ཚུལ་ཤེས་ན། མཐའ་ཅན་ལྟ་བས་འཕྲོག་པར་མི་འགྱུར་རོ། ད་ཅི་ངས་ལུང་དྲངས་ཚར་ད་ཅི་ངས་དེ། འོ་དེ་དེ་རེད། བྱས་ཙང་དེ། ད་ག་ནང་བཞིན་གྱི་དེ་ནི། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་ལྟར་ལྡན་སྐྱེ་བ་སྔ་མ་ཡི། དུས་ནི་བདག་ལ་དགེ་བའི་རླུང་གི་ཤུལ་དུ་ཡི། རྒྱལ་བའི་ཡོན་ཏན་རྒྱལ་ཚབ་པ་ལ་ཕྱག་ཏུ་འགྲོ། འོ་དེ་དཔེ་རེད་པ་དེ། དབུ་མའི་ནང་ནས་གསུངས་པ་ནང་བཞིན། གང་ལྟར་ད་དེ། ད་དེ་ངས་ཞུས་ན། བྱས་ཙང་ད། ང་དེ་ག་རེ་ཟེར་ན་ད། ཅི་ཕི་ཅི་དུ་ང་དེ་རེ་ཟེར་མེད་པ་ལྟ་བུ་ཅིག་མེད་པ་ལྟ་བུ། མེད་མ་རེད། མེད་པ་ལྟ་བུ། ཤིན་ཏུ་ཧ་ལས་པའི་ཤིན་ཏུ་ཕྲ་མོ་ཅིག་ད། གདགས་གཞི་ཕུང་པོ་ལ་དམིགས་པའི་བློ་དེ་གིས་ང་ཞེས་ཕ། ང་ཞེས་ཕར་བཏགས་ཙམ་བྱ་བ་དེ། འོ་དེ་རེད། སྐད་ཅིག་དང་པོ་དེ་རེད། བྱས་ཙང་ད། ད་དེ་གི་ཅི་ཙམ་པོ་དེ་རེད་པ། ཨོ། ད་དུས་ཀྱི་སྐད་ཅིག་གཉིས་པའི་ཚིག་གཅིག་མ་ཟད་སྐད་ཅིག་གཉིས་པའི་ཐུང་བ་མི་འགྲོ། ད་དེ་སྐད་ཅིག་གཉིས་པ་དེ་ལ་ག་རེ་རེད། ཨ་ནི་ཚུར་ཕར་བཏགས་པ་དེ་ཕར་བཏགས་ཙམ་ཡིན་པ་དེ་ཚུར་སྣང་དགོས་རེད་པ། ཚུར་སྣང་དུས་ག་ལ་ནི། སྐད་ཅིག་དང་པོ་དེ་ལ་ཕར་བཏགས་ཙམ་ཡིན་པ་སོང་ཙང་། སྐད་ཅིག་གཉིས་པ་དེ་ལ་ཚུར་འདུག་ག་ཨ་ནི་ཕར་བཏགས་ཙམ་ཡིན་པ་སྣང་དགོས་རེད། ཕར་བཏགས་ཙམ་ཡིན་པ་དེ་ཕར་བཏགས་ཙམ་ཡིན་པ་ཅིག་ཚུར་སྣང་དགོས་རེད། ཕར་བཏགས་ཙམ་ཡིན་པ་ཅིག་སྣང་དགོས་རེད། དོན་ལ། བྱས་ཙང་ ད་མི་སངས་རྒྱས་ལ་མ་གཏོགས་ག་ཚོད་ང་ཚོ་སེམས་ཅན་ལ། སྟོང་ཉིད་མངོན་སུམ་རྟོགས་པའི་འཕགས་པ་ལ་མཉམ་བཞག་འཕགས་པའི་མཉམ་བཞག་ཡེ་ཤེས་ངོ་ལ་མ་གཏོགས་གཞན་ཐམས་ཅད་ལོ་ག་ཚོད་རེད། སྣང་བ་ཐམས་ཅད་འཁྲུལ་བ་རེད། བྱས་ཙང་ང་ཚོ་སངས་མ་རྒྱས་བར་དུ་སྣང་བ་ཐམས་ཅད་འཁྲུལ་བ་ཐམས་ཅད་བདེན་པར་སྣང་དགོས་རེད། བྱས་ཙང་འདི། སྐྱེ་བ་ཐོག་མ་མེད་པ་ནས་ག་ཚོད་རེད། འདི་ནི་བློས་ཆོས་གང་དག་ངག་ལ་སོགས་པ་ཆོས་གང་དག་གང་ཡིན་ནི་བློས་ཕར་བཏགས་ཙམ་ཅིག་རེད་བ། འོ་དེ་ནི་ག་ཚོད་རེད། ཚུར་བཏགས་ཙམ་ཡིན་པ་ཅིག་མ་ཆགས་པ་བྱས་བཏགས་ཙམ་མ་ཡིན་པ་ཞིག་ཞུ་ཐག་བཅད། ཨ་ནི་མ་ཡིན་པའི་ཆར་ག་ཚོད་རེད། ཨ་ནི་མ་ཡིན་པའི་ཆ་ནས་ཨ་ནི་འཆར་བ་དེ་གང་ལ་དེ་དངོས་གནས་རེད་བསམ་ནས་ད་ག་རང་རེད་བདེན་པ་རེད་བསམ་ནས་འོ་དེ་དེ་ལ་གཏི་མུག་ཟེར་གྱི་རེད། གཏི་མུག་དཔེར་ན་ང་ད་དེ་རེད་ད། གཏི་མུག་བདེན་འཛིན་མ་རིག་པ་ཟེར་བ་དེ། བྱས་ཙང་ད་ངའི་གཉིས་པ་དེ་ལ་ད་ང་ཕར་བཏགས་ཙམ་མ་ཡིན་པའི་ཚུལ་ཆགས་ཀྱི་རེད་པ། གསུམ་ཆ་ནས་ནི་སྐད་ཅིག་གསུམ་པ་དེ་ལ་ད་ཕར་འདི་དངོས་གནས་རེད་བསམ་ཞེན་བསྡད་ཀྱི་རེད་པ། ཚ་བ་དེ་ག་ལ་སྐད་ཅིག་གསུམ་པ་དེ་དངོས་གནས་རེད་བསམ་ཞེན་བསྡད་ཀྱི་རེད་པ། ཨོ། བྱས་ཙང་བློས་ཞེན་གྱི་རེད་པ། དེ་དངོས་གནས་རེད་བསམ་ཞེན་གྱི་རེད་པ། ད་རང་ད་ཁོའི་རྩ་བ་རེད། དེ་ང་ཕར་བཏགས་ཙམ་མ་ཡིན་པ་ཞིག་ཚུར་ཆགས་སོང་ན་གསུམ་པ་དེ་ལ་འོ་ད་དེ་དངོས་གནས་རེད་བསམ་འོ་དེ་འོ་ད་ཁོའི་རྩ་བ་རེད། དེ་མིན་འོ་ད་དེ་དེ་འདྲའི་བློ་ཞིག་འདུག་ཨ། དེ་བློ་དེ་ཕྲ་མོ་རེད། བློ་དེ་བློ་འོ་དེ་བློ་ཕྲ་མོ་རེད་ག་ཚོད་རེད། དེ་འདྲའི་བདེན་འཛིན་དེ་ཡང་འོ་དེ་གཏི་མུག་བདེན་འཛིན་འོ་དེ་འཁོར་བའི་རྩ་བ་རེད། རང་གི་འཁོར་བའི་རྩ་བ། ཤེས་མེད་ཤེས་བཞིན་འཁོར་བའི་རྩ་བ་ཟེར་མཁན་པོ་དང་རང་གི་འཁོར་བའི་རྩ་བ། རང་གི་སྡུག་བསྔལ་མྱོང་ཡ་ད། སྐྱེ་བ་ཐོག་མ་ནས་ད་ལྟ་བར་དུ་ད་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མ་ཡིན་སྡུག་བསྔལ་ཐམས་ཅད་གྲངས་ལས་འདས་པ་ཅིག་སྐྱེ་བ་ཐོག་མ་ད་བར་མྱངས་རེད། ད་ད་དུང་སྟོང་པ་ཉིད་མ་རྟོགས་ན་རྟོགས་པ་མ་ཐུབ་ན་ཨ་ནི་ད་དུང་མུ་སྟེགས་འཛིན་པའི་ཉོན་མོངས་པ་དེ་ལས་ཟ་འོ་ད་ཅི་ད་དུང་འགྲོ་བ་རིགས་དྲུག་སྡུག་བསྔལ་གྲངས་ལས་འདས་པ་མྱོང་རྒྱུ་རེད། སྟོང་ཉིད་རྟོགས་མ་ཐུབ་དེ་ང་ཚོ་སྟོང་ཉིད་རྟོགས་མ་ཐུབ་ད་རུང་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་ལན་གཅིག་ཐོབ་པ་དེ་ལ་སྟོང་པ་ཉིད་རྟོགས་མ་ཐུབ་ན་འོ་འདུག་སེ་རེད། བྱས་ཙང་དེ་འོ་བྱས་ཙང་བྱས་ཙང་དེ་འོ་དེ་གཏི་མུག་བདེན་འཛིན་དེ་གི་འོ་དེ་སྐྱེ་བ་ཐོག་མ་མེད་པ་ནས་དེ་རྣམ་ཤེས་ཀྱི་རྒྱུན་སྦྱོར་བ་འོ་དེ་ག་ལ་དེ་བག་ཆགས་ཆགས་ཅན་ག་ཚོད་རེད། འོ་དེ་ཁོ་དེ་དུ་ལིང་གར་ཆ་དེ་ཡ་ཁོ་རང་ཕར་བཏགས་ཙམ་མ་ཡིན་པ་ཅིག་སུ་ཆགས་རོ། དེ་ག་རང་བདེན་པ་རེད་ཚོ། འོ་དེ་གཏི་མུག་དེ་གི་བག་ཆགས་ཆགས་ཅན་སྐྱེ་བ་ཐོག་མ་བག་ཆགས་ཆགས། འོ་དེ་བག་ཆགས་དེ་སྟོབས་ཀྱིས་ནི་སྐད་ཅིག་དང་པོ་ཕར་བཏགས་ཙམ་རེད་བ། ནི་སྐད་ཅིག་གཉིས་པ་དང་དུ་བར་དུ་ཁ་ས་ཕར་བཏགས་ཙམ་མ་ཡིན་པ་ཅིག་སུ་སྣང་། ནི་དེ་ད་དེ་ག་རེ་རེད། ཕར་བཏགས་ཙམ་ཡིན་པ་མ་སྣང་ཙམ་མ་ཡིན་པ་ཅིག་སྣང་རེད་བ། འོ་དེ་སྣང་བ་དེ་སྣང་བ་དེ་འོ་དེ་དང་། བྱས་ཙང་དེ་བྱས་ཙང་བྱས་ཙང་དེ་བྱས་ཙང་དེ་ཁ་ས་བག་ཆགས་དེ་གི་བག་ཆགས་དེ་གི་ཨ་ནི་ག་ཚོད་རེད། རྟོག་པའི་ཕར་བཏགས་ཕར་བཏགས་རྟོག་པའི་ཕར་བཏགས་ཙམ་གྱི་ང་དེའི་སྟེང་དུ་ནི་བཏགས་ཕར་བཏགས་ཙམ་ནི་ཕར་བཏགས་ང་དེ་ཕར་རྟོག་པའི་ཕར་བཏགས་ཙམ་དེ་ར། འོ་དེ་དོན་དེ་ག་ཚོད་རེད། འོ་དེ་དོན་ཕར་བཀོད་འོ་དེ་བཀོད། ཐག་པ་ཟེར་མཁན་ན་འཇོན་ཐང་ཡག་པ་ན་ཅན་བདེ་མཆོག་དང་ཐག་པ་ཟེར་མཁན་ན་འོ་བཀོད་ཅན། ཕར་བཏགས་ཙམ་དུ་འདུག་པ་བག་ཆགས་དེ་ཕར་བཀོད་ཅན། ང་ཚོ་དེ་ཁང་པའི་ནང་ལ་བཀོད་ད་ག་ཚོད་འགྲོ་དགོས་རེད་ཞུ་ན་བཀོད་བྱེད་ཀྱི་རེད། འོ་དེ་ཕར་བཀོད་ཅན། ཡང་ན་ག་ཚོད་རེད། ང་ཚོ་དེ་ག་ཚོད་རེད་དེ་ མང་ཚོགས་ཕི་ལིམ་པར་མང་པོ་བརྒྱབ་བྱས་ད་བེ་སི་ཀོབ་དེ་ནི་དེ་མི་ཤིན་ཅན་དུ་དེ་ཕར་རལ་གྲི་སྒང་ལ་ཕར་བཏང་ཡིན་པྲོ་ཇེཀ་ཟེར་བ་ཕ་གི་ཕ་གི་ཡ་རལ་གྲི་སྒང་ཚད་དུ་གོ་ར་བ་དེ་གློག་བཏང་བྱས་གློག་མི་ཤིན་དུ་དུ་བར་དུ་འོ་ལོ་པྲོ་ཇེཀ་འོ་དུ་བྱས་ཕ་པྲོ་ནི་འོ་དེ་གི་ཕ་ཏྲ་དེ་གི་པྲོ་ཇེཀ་འོ་དེ། འོ་དེ་ཕ་ཐག་ཙམ་དེའི་སྟེང་དུ་ནི་པྲོ་ཇེཀ་ག་ཚོད་རེད། འོ་དེ་བྱས་བྱས་རལ་གྲི་ནང་དུ་དེ་ཕི་ལིམ་ནང་ལ་ག་རེ་བྱུང་དེ་པྲོ་ཇེཀ་བྱས་པ་ན་འོ་དེ་འོ་ད་དེ་ཕ་ཐག་ཙམ་གྱི་སྟེང་དུ་འོ་དེ་འོ་པྲོ་ཇེཀ་བྱས་ག་ཚོད་རེད། བདེན་པ་གྲུབ་བཀོད་བྱས་བདེན་པ་གྲུབ་པ་བཀོད་འམ་བདེན་པ་གྲུབ་པ་བཀོད་བྱས་འོ་ད། ཨོ་རེད། བདེན་པ་གྲུབ་པ་དེ་ནང་དུ་པྲོ་ཇེཀ་བྱས་ནས་འདི་ག་ལ་འོ་དུ་བྱས་ནས་ནི་ད་བདེན་པ་གྲུབ་པ་གནང་དགོས་པ་འོ་དུ་ང་དེ་འོ་དུ་བྱས་ནས་བདེན་པ་གྲུབ་པ་གནང་དགོས་པ་རེད། བྱས་ཙང་བྱས་ཙང་དེ་བྱས་ཙང་དེ་ད་ག་ཚོད་རེད། བྱས་ཙང་ད་འདི་དཔེ་རེད། ངས་དེ་འདི་གཙོ་བོ་དཔེ་བཞག་པ་རེད་ད། ཡུལ་ཚུལ་ང་དེ་ང་ཡོད་ཚད་ག་འདྲ་རེད། ད་མི་འགྱུར་ང་དེ་ག་འདྲ་རེད། འོ་དེ་དཔེ་བཞག་པ་རེད་ད། དེ་གཙོ་བོ་དཔེ་གཙོ་བོ་རེད། འོ་དེ་ད་ད་ག་ནང་བཞིན་འོ་ད་ད་ག་ནང་བཞིན་དེ་ནི་གཟུང་བ་ད་གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཐམས་ཅད་འོ་ད་ད་ག་ནང་བཞིན་གྱི་ཕ་ཐག་ཙམ་བྱས་ར་ཕ་ཐག་ཙམ་གྱི་སྒང་ལ་ནི་སྔར་གྱི་ག་ཚོད་རེད། བག་ཆགས་དེ་གི་བདེན་འཛིན་གྱིས་བཀོད་པའི་བག་ཆགས་བྱས་ར་བདེན་འཛིན་བཞག་བག་ཆགས་འོ་དེ་གི་བག་དེ་ལ་བདེན་པ་གྲུབ་པ་བཀོད་ཅིང་། དེ་ལ་བདེན་པ་གྲུབ་པ་བཀོད། པྲོ་ཇེཀ་བྱས་ནས། འོ་དུ་བྱས་ད་ཚང་མ་ལོ། རང་ངོས་ནས་ཚང་མ་ལ་བདེན་པ་གྲུབ་པ་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ་དངོས་གནས་པ་ཅིག་གཟུགས་སྒྲ་དྲི་རོ་ཅིག་ཚང་མ་དངོས་གནས་པ་ཅིག་འོ་ད་ག་རེ་ཡིན་ཚང་མ་དངོས་གནས་པ་ཅིག་སྡུག་རུས་བཏང་ནས་དྲི་མ་དངོས་གནས་པ་ཅིག་དྲི་མ་ཕ་ཐག་ཙམ་མ་ཡིན་པ་ཁོ་དངོས་གནས་པ་ཅིག་རོགས་པ་ཅིག་ཐུག་ད་ག་དེ་དེ་ག་ཡིན་ནས་རོགས་ལུས་དྲི་མ་ག་དྲི་མ་དྲི་མ་སྡུག་ཅག་ག་དེ་ཡང་ག་ཚོད་དྲི་མ་གཙང་པོ་ཅིག་ག་ནས་འོ་དེ་གང་ཁོའི་ངོས་ནས་ཡག་པོ་ཅིག་ཁོ་རང་ངོས་ནས་ཡག་པོ་ཅིག་འོ་དེ་རོ་འོ་དེ་ཆ་ཚང་མ་ལ་ཁྱོད་ད་ངོ་ཐུག་རེད། ད་ཚུར་ད་ཚུར་ཁྱོད་ད་ཚང་མ་ལ་བྱས་ཙང་ཚང་མ་ལོ་སོ་སོའི་སེམས་ཀྱི་བྱས་ཆོག་པ་ཞིག་རེད། བྱས་ཙང་དེ་འཁྲུལ་པ་དཔེ་འཁྲུལ་པ་རེད་ཟེར་གྱི་འདུག་འཁྲུལ་པ་འཁྲུལ་སྣང་། འོ་ད་འཁྲུལ་པ་འཁྲུལ་སྣང་། འོ་ད་ག་རེ་ཟེར་དགོས་རེད། འཁྲུལ་པ་འཁྲུལ་སྣང་རེད། རེད་ད། ད་དེ་ག་གཉེན་ལ་བྱས་ནས་ག་འདོད་ཆགས་དང་བྲལ་འདྲ་ཞེ་སྡང་དང་དེ་ག་ཡིན་ན་དེ་བུ་མོ་དེ་གཏི་མུག་ག་ཚང་མ་ལ་འཁྲུལ་པ་འཁྲུལ་སྣང་ཡོད་མ་རེད། རྩ་སྙིང་ནས་ཡོད་མ་རེད། འཁྲུལ་སྣང་ད་དེ་ག་རེ་རྩ་ད་དུ་ད་དེ་རེད་བསམ་བསམ་དུས་དེ་ག་ཚོད་རེད། རེད་ད། ད་སྤུ་གུ་ཆུང་ཆུང་ད་སྐྱེས་ནས་སྐྱེས་ད་དང་ཨ་མའི་སྒོམ་ད་དེ་བྱས་པའི་སྐྱེས་ད་དངོས་གནས་ཟེར་ན་སྐྱེས་པ་དེ་ཡོད་མ་རེད། དངོས་གནས་ཀྱི་སྐྱེ་བ་དེ་ཁོ་ར་དེ་ཡོད་མ་རེད། མིང་ཙམ་སྐྱེ་བ་སྐྱེ་བ་དངོས་གནས་པ་ཡོད་མ་རེད། འོ་དེ་ད་དེ་ནས་སྤུ་གུ་ད་ག་ད་སྤུ་གུ་ཆུང་ཆུང་ད་རྩེད་མོ་རྩེ་ད་ག་ད་དངོས་གནས་པ་སྐྱེ་བ་གཞི་ནས་ཡོད་མ་རེད། ཆོས་གཞི་ནས་ཡོད་མ་རེད། མིང་ཙམ་དེ་ཡོད་མ་རེད་ད། བྱས་ཙང་ལ་དེ་ནི་ཀིན་ཌར་གཱར་ཌེན་དང་དེ་ནི་ད་ཀིན་ཌར་གཱར་ཌེན་བོད་ད་ཀིན་ཌར་གཱར་ཌེན་ཡིན་པ་ཅིག་ཀིན་ཌར་གཱར་ཌེན་དང་དེ་དངོས་གནས་བྱས་ཏེ་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་སློབ་གྲྭ་འགྲོ་སློབ་གྲྭ་དངོས་གནས་བྱས་རོ་སི་ཀུལ་དངོས་གནས་བྱས་ཏེ་རྒྱུན་ནས་ཡོད་མ་རེད། ཁོ་རང་དངོས་གནས་འགྲོ་བ་ཅིག་ཚོ་ཆ་ཅིག་དེ་བཞིན་རྒྱུན་ནས་ཡོད་མ་རེད། དེ་ནི་དེ་ག་ཚོད་ཀོ་ལེཇ་དུ་སློབ་གྲྭ་འགྲོ་ཡ་ད་དེ། དེ་བཞིན་ཡོང་བ་དང་ཅིག་སྣང་བ་དེ་གཞན་དག་ཅིག་སྐྱོན་ཡོང་བ་རེད། ཨོ་དེ་ནི་ང་དེ་ཡོང་བ་རེད། དེ་ནི་ང་དངོས་གནས་བྱས་རོགས་རྩ་བ་ཉིད་ནས་ཡོང་བ་རེད། ཆེ་དེ་དགོན་པ་ལ་དེ་ང་ཚོ་དགོན་པ་ཆ་ཆེ་ན་དེ་ནི་དགོན་པ་དབུས་ཀྱི་དགོན་པ་ཡོང་བ་དེ་སྡོམ་པ་ཡོང་བ་དེ་ཅི་ད་ ད་དངོས་གནས་པ་ཅིག་ད་མ་ངའི་ལག་དེ་ཚོ་དངོས་གནས་པ་ཅིག་སྣང་བ་དེ་ཚོ་དངོས་གནས་པ་ཅིག་ཐུག་རང་ང་དངོས་གནས་པ་ཅིག་སྣང་དེ་ནི་ག་ཡིན་ན་ད་དེ་རྩ་བ་བཏུལ་ཡ་ཐོག་ལ་ཉེ་ཆར་ཚང་མ་ལོ་དགེ་རྒན་དང་ཚང་མ་ད་ཁ་ལག་ཟ་ཡ་ད་དེ་ག་ཡིན་ན་ཉི་མ་ཉི་མ་ཆ་དྲུག་ཅིག་བར་བ་ཁྲུས་རྒྱག་ད་སྔ་དྲོ་ནས་དགོང་དག་བར་གཉིད་ཉལ་ད་དེ་ཚང་མ་དངོས་གནས་པ་སྦྱར་བ་འོ་དེ་དོན་ལ་རྩ་བ་ཉིད་ནས་ཡོད་མ་རེད། ད་ཆ་ང་དེ་ན་ཞེས་ང་དེ་ག་ག་འདྲ་ང་དེ་ག་འདྲ་འོ་དེ་ན་ཞེས་རྩ་བ་ཉིད་ནས་དངོས་གནས་པ་དེ་རྩ་བ་ཉིད་ནས་མིང་ཙམ་དུ་ཡོད་མ་རེད། ཅན་ཤིན་ཏུ་ཡོད་མ་རེད། བྱས་ཙང་འོ་དེ་འདྲའི་ཅི་ད་ག་ཚོད་རེད། དེ་ཙམ་མ་རེད། མ་འཆི་བ་དག་རེད། ཤི་བ་ཁོ་རང་དུ་ཤི་བ་ཁོ་རང་དུ་ཟེར་རེད། འོ་དུ་ཟེར་རེད་ག་ཚོད་རེད། དེ་ག་ས་ད་ངས་དེ་ཕྱི་ན་རིག་བྱས་ཙང་། གསང་བ་འདུས་པའི་རྩ་རྒྱུད་ལས་དེ་གསུངས་པ་རེད། སྐྱེ་བ་མེད་ལས་ཐམས་ཅད་སྐྱེས། སྐྱེ་བ་མེད་ལས། སྐྱེ་བ་མེད་པ་དེ་ལས་ཐམས་ཅད་སྐྱེ་བ་རེད། སྐྱེ་ཙམ་ཉིད་ལས་སྐྱེ་བ་མེད། སྐྱེ་ཙམ་ཉིད་ལས་སྐྱེ་བ་མེད། ད་འདི་དང་པོ་དེ་འགྲེལ་བཤད་གཉིས་པ་དེ། སྐྱེ་བ་མེད་ལས་ཐམས་ཅད་སྐྱེ་ཟེར། ད་བདེན་པར་གྲུབ་པའི་སྐྱེ་བ། བདེན་པར་གྲུབ་པའི་སྐྱེ་བ་དེ་ཡོད་མ་རེད་བ། སྐྱེ་བ་མེད་ཟེར་དེ་བདེན་པར་གྲུབ་སྐྱེ་བ་མེད་ཟེར། སྐྱེ་བ་དངོས་གནས་པ་དེ་མེད་ཟེར། ང་རང་ཚོ་ཚུར་སྣང་དུ་ང་རང་ཚོ་ཞེན་བསྡད་རྒྱུ་ཡིད་ཆེས་དེ་སྐྱེ་བ་དངོས་གནས་བྱུང་དེ་ཡོད་མ་རེད། སྐྱེ་བ་མེད་ལས་ཐམས་ཅད་སྐྱེ། སྐྱེ་བ་བདེན་པར་གྲུབ་པའི་སྐྱེ་བ་མེད་པ། སྐྱེ་བ་ཐམས་ཅད་དང་མེད་པ་མ་རེད་ད། བདེན་པར་གྲུབ་པའི་སྐྱེ་བ་མེད་པ་ལས་ཐམས་ཅད་སྐྱེས་སོ། ཐམས་ཅད་སྐྱེས་ཟེར། སྐྱེ་ཙམ། མིང་ཙམ་གྱི་སྐྱེ་བ་དེ་རེད། ཐམས་ཅད་སྐྱེས། གཞན་དུ་འགྲེལ་བཤད་གཉིས་པ་དེ་སྐྱེ་ཙམ་ཉིད་ལས། བྱས་ཙང་སྐྱེ་ཙམ་ཉིད་ལས་སྐྱེ་བ་མེད། ད་སྐྱེ་བ་ཟེར་དེ་ཐ་སྙད་ཙམ་སྐྱེ་བ་རེད། ཐ་སྙད་ང་ལ་དཔེ་བཞག་ཡིན་པ། འོ་དེ་ཐ་སྙད་ཙམ་སྐྱེ་བ་རེད། བྱས་ཙང་བདེན་པར་གྲུབ་པའི་སྐྱེ་བ་ཡོད་མ་རེད། སྐྱེ་ཙམ་ཉིད་ལས་སྐྱེ་བ་མེད། འོ་དེ་ནང་བཞིན་འོ་དེ་ནང་བཞིན་ད། སྐྱེ་བ་མེད་ལས་ཐམས་ཅད་འོ་དེ་ནང་བཞིན་ད་འགག་པ་མེད་ལས་ཐམས་ཅད་འགག་སྐྱེ་ཙམ་ཉིད་ལས་སྐྱེ་བ་མེད། འགག་ཙམ་ཉིད་ལས་འགག་པ་མེད་ཟེར། འོ་དེ་ད་སྐྱེ་རྒ་ན་འཆི་ལ་དཔེ་ཅན་སྒོམ་མཁན་ནི་དཔེ་ཡག་པོ་རེད། ད་ནང་བཞིན་གྱི་འོ་དེ་ཟེར་རེད། བྱས་ཙང་དེ་མི་འདུག་ག་བྱས་ཙང་ང་རང་ཚོ་དུ་སྣང་ད་ཅི་སྔ་མ་ང་ལ་ང་དེ་དཔེ་བཞག་ཡིན་པ། འོ་བྱས་ཙང་སྐྱེ་བ་ཟེར་དེ་ནི་ཚུར་དངོས་གནས་པ་ཞིག་ཚུར་སྣང་། ཡིན་དུས་བློས་ཕར་བཏགས་ཙམ་རེ་དེ་ཧ་མ་གོ་བྱེད། དེ་མ་ཤེས་པ་བྱེད་ནི། དེ་ག་ཚོད། དེའི་གཞུག་ལ་གཉིས་པ། བག་ཆགས་ཀྱི་དེ་ཕར་སྒྲོ་བཏགས་བྱེད་ག་ཚོད་བག་ཆགས་ཀྱི་བ། བག་ཆགས་དེ་གི་དེ་ནི་ག་ཚོད་ནི། ཕར་བཀོད་བྱས་བདེན་པར་གྲུབ་པ་ཕར་བཀོད་ནི་ཚུར་སྣང་། ཨ་ནི་འདི་ཞེན་དེ་དངོས་གནས་རེད་བསམ་ཞེན། འོ་ད་བྱས་ཙང་དེ། བྱས་ཙང་ད་སྐྱེ་བ་ད་ལྟ་ཚེ་འགག་པ་དེ་ད་ག་རེ་བ་དངོས་གནས་པ་འགག་པ། དེ་ནི་ན་བ་དངོས་གནས་པ་ན་བ་ད་བྷའི་ར་སི་དངོས་གནས་པ་ཅིག་ཡིད་ཆེས་དགོས་ར། བྷའི་ར་སི་དངོས་གནས་པ་ཅིག་སྣང་བ་དང་ཞེན། ད་ལྟ་བྷའི་ར་སི་དངོས་གནས་པ་སྣང་ཡ་དེ་ཕྱི་རོལ་ནས་བྱུང་བ་མ་རེད། བྷའི་ར་སི་དངོས་གནས་པ་སྣང་ཡ་དེ་རང་གི་སེམས་ལ་བྱུང་བ་བག་ཆགས། བདེན་འཛིན་གྱི་བག་ཆགས་དེ་བཞག་ཨ་ནི་བག་ཆགས་དེ་གི་ག་ཚོད་རེད། བྷའི་ར་སི་དེ་ཕར་བཏགས་ཙམ་བྱས་ར་ཕར་བཏགས་ཙམ། འོ་དེའི་སྟེང་དུ་ནི་བདེན་པར་གྲུབ་པ་དེ་བག་ཆགས་དེ་ཕར་བཀོད་བྱས། ཨ་ནི་པྲོ་ཇེཀ་བྱས་ནས། འོ་དེ་ག་ཚོད་རེད་ནི། འོ་དེ་བདེན་པར་གྲུབ་པ་སྣང་བ་དེ་འུ་ཐུག་བདེན་པར་གྲུབ་ད་བྷའི་ར་སི་དངོས་གནས་པ་ཅིག་ཕར་བཏགས་ཙམ་མ་ཡིན་པ། བྷའི་ར་སི་ཕར་བཏགས་ཙམ་མ་ཡིན་པ་ཞིག་དངོས་གནས་པ་ཞིག་ན། ད་མི་ཚང་མ་ཤི་ཤེས་བྱས་འཛམ་བུ་གླིང་མི་ཚང་མ་བྱས་བྱས་ཁྱོན་ནས་མེད་པ་ཅིག་ལ་བྱས། ད་དངོས་གནས་དེ་ཁོ་རང་ཚོའི་སྣང་བ་དང་ཞེན་དེ་གི་དེ་བྷའི་ར་སི་ཡོད་མ་རེད། དེ་ཡོད་མ་རེད། དེ་ཡོད་པ་ཡིད་ཆེས་པའི་ཤུགས་རྩ་དུ་ད། དཔེ་ཞིབ་ཞིབ་བལྟ་བསྡད་པ་ད་མེད་པ་སྣང་བ་ལྟར་མེད་པ་ཡོད་མ་རེད་པ། བྱས་ཙང་ད་དེ་ཡོད་པ་ཡིད་ཆེས་དཔེ་དེ་ལ་དཔེ་ཞིབ་སྐྲག་བྱས་ཏེ་མི་མང་པོ་རང་སྲོག་གཅིག་པར་དེ་རྟ་མང་དུ་མང་པོ་རང་སྲོག་གཅིག་ད་ན་ཚ་དེ་ཡོང་དཔེ་ས་ག་པོ་ཁྱོད་ནི་དེ། རྩ་བའི་མི་འཆི་བདག་འཆི་བ་སངས་རྒྱས་ཀྱི་མི་འཆི་བ་མི་རྟག་པ་རྟག་པ་དྲན་དགོས་རེད། ག་ཚོད་ནི་ག་དུས་ནས་ཤི་ཡ་ཡིན་པ་དེ་གསུངས་རེད། དེ་དངོས་གནས་རེད། དེ་ལ་ཞེད་སྣང་དང་དེ་ལ་བསམ་བློ་བཏང་ཡོང་མ་ཡོང་གི་མ་རེད། ད་ན་ཚ་དེ་འཛམ་བུ་གླིང་གི་མི་དཀྱུས་མ་གི་ད་ཞེ་པོ་བྱས་ནས་འོ་ད་དེ་ཞེ་པོ་བྱས་བྱས་མ་ཡོང་ག་ལ་ཞེ་པོ་བྱས་བྱས་འདི་ཞེ་པོ་ཞེ་པོ་མང་བ་རེད། བྱས་ཙང་ང་རང་ཚོ་སློབ་གཉེར་བྱེད་མཁན་ཡིན་ན། དབུ་མ་བཏང་མྱོང་ཡོད་ན། ལྷག་པར་དུ་དབུ་མ་ལོ་མང་པོ་བཏང་མྱོང་ཡོད་ན། ཨོ་དེ་ཚོ་ད་ཞེད་སྣང་བྱེད་ཀྱི་མི་འདུག་ཨ། ཞེད་སྣང་བྱེད་ན་གད་མོ་ཤོར་གད་མོ་ཤོར་རེད་འདུག་དབུ་མ་མང་པོ་བལྟས། དབུ་མ་བལྟས་ཞུ་ད་རྩད་ཞུ་བརྒྱབ། ད་ཡང་དེའི་བར་ཞུ་ཤེས། དངོས་གནས་དྲང་གནས་དེ་ག་ད་དངོས་གནས་ཕ་ཐག་ཙམ་མ་ཡིན་པ་བྷ་ར་སི་ཁོ་ན་དངོས་གནས་གྲུབ་པ་ཕ་ཐག་ཙམ་མ་ཡིན་པ་བྷ་ར་སི་རྒྱུན་ནས་མི་འདུག་ཨ། རྩ་ནས་མི་འདུག་ཨ། ཕ་ཐག་ཙམ་མ་ཡིན་པ་ང་ཚོ་རྒྱུན་ནས་མི་འདུག་ཨ། བྱས་ཙང་ཐུགས་སྲས་རེད། ཐུགས་སྲས་རེད། བྱས་ཙང་ང་ཚོ་མི་ཚེ་གང་ག་རེ་བྱེད་ཀྱི་ཡོད་ནས། ད་ཚེ་འདིར་བྱས་ན་སྐྱེ་བ་ནས་བཟུང་སྟེ་མ་ཤི་བར་གྱི་ད་ག་མི་ཚེ་ག་རེ་ཡིན་ན། ཕྱུག་པོ་ཡིན་ན། དཔའ་རྒོད་ཡིན་ན། སྐྱོ་པོ་ཡིན་ན། ཕྱུག་ག་རེ་ད་ག་རེ་ཡིན་ན། ང་ཚོ་གྲྭ་པ་ཡིན་ན་ཁྱིམ་པ་ཡིན་ན་གང་ལྟར་ཐམས་ཅད་ད་དེ་དེའི་ཕ་ཐག་ཙམ་དེ་ག་ལ་ཕ་ཐག་ཙམ་དེ་ག་ལ་བག་ཆགས་ཀྱི་བདེན་པར་གྲུབ་པའི་བདེན་པར་གྲུབ་པ་བཀོད་རེད་བ། ཨ་ནི་ག་ཚ་འགྲིག་པ་རེད། ག་ཚ་དེ་བཀོད་པའམ་པོ་རོ་ཇེཀ་འོ་དེ་བག་ཆགས་དེ་གི་འོ་དེ་ཅི་དེ་ནི་དེ་ག་ཚ་འོ་དེ་རང་སྣང་གི་རེད་བ། དེ་མ་གྲུབ་ན་སྣང་བ་ལྟར་ཞེན་ཅིང་བྱས་ཙང་ད་ཁྱོད་འགྲིམ་ན་དེ་རྩ་ནས་མི་འདུག་ན་ང་ཚོ་ད་ངན་གི་རིང་མ་ཆོས་ཞིག་འདུག་དེ་བྱས་པའི་བཀའ་དཔོན་ལ་ང་ཚོ་ད་རེད། ད་ཉིན་ཞག་དྲུག་ཅིག་ད་ག་ལ་ཚ་ད་ཚོགས་ཚོགས་ཚོགས་མང་ཚོགས། དུ་བདེན་པ་གྲུབ་པ་ཞིག་ཏུ་དངོས་གནས་པ་ཞིག་ཏུ་སྣང་བ་དང་ཞེན། དེ་ལ་གཡེང་བྱས་ཏེ། ཧོ་དེ་ག་ཚོད། དེ་ལ་གཡེང་བྱས་ནས། ཨོ་དེ་མེད་པ་སྒོམ་དགོས་རེད། ཟ་གི་ཟ་གི་འགྲོ་གི་འགྲོ་གི་སྐོར་ར་རྒྱག་གི་རྒྱག་གི་ག་རེ་བྱེད་ཀྱི་ཡིན་ན་དེ་མེད་པ་སྒོམ་དགོས་རེད་ཟེར་ཡ་ལ་ཡིན་པ། མེད་པ་སྒོམ་དགོས་རེད། འོ་དེ་མེད་པ་དེ་མེད་པ་སྒོམ་དགོས་རེད། མེད་པ་དེ་སྒོམ་བྱས་དེ་ནི་རྟོག་པའི་ཕ་ཐག་ཙམ་དེ་གི་རྟོག་པའི་ཕ་ཐག་ཙམ་དུ་གྲུབ་པ་དེ་འཕེན་དགོས་རེད། དེ་རྒྱུ་དང་འབྲས་བུ་བྱས་པའི་ཚུལ་བྱས་ན་ཐམས་ཅད་རྩ་བའི་འཕྲོག་པར་འགྱུར་ཟེར་བ་དེ་བྱས་ཙང་ཁ་སང་སྔ་མ་ཉིད་དེ་ཞུས་པ་ཡིན། སོ་སོའི་མི་ཚེ་ག་འདྲ་ཅིག་སྐྱེལ་བ་ཡིན་ནའི་ད་ག་རང་སྒོམ་རེ་དགོས་རེད། ད་ག་རང་བྱས་ད་ག་རང་སྒོམ་ཆགས་ཀྱི་རེད། དེ་བྱས་ཆགས་ཀྱི་རེད། སྒོམ་ག་རེ་བྱས་ན་སྒོམ་རེ་བཏང་ཡིན་ན་རེད། ག་རེ་བྱས་ན་ཚང་མ་སྒོམ་རེད། དེ་ལས་བདེན་པར་གྲུབ་པའི་མོ་ཊ་ཅིག་དང་བདེན་པར་གྲུབ་པའི་ང་ཅིག་དང་མོ་ཊ་དང་ངའི་བདེན་པར་གྲུབ་པའི་ང་ཅིག་དང་བདེན་པར་གྲུབ་པའི་མོ་ཊ་ཁྱོན་ནས་ཡོད་མ་རེད། ཁྱོན་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ད་ག་ཚོད་ང་ཚོ་མི་ཚེ་གང་ག་ཚོད་ནས་མི་སྐྱོ་བ་ཡིན་ན་བ་ག་རི་མོ་ཊ་མེད་པ་ཡིན་ན་མི་ཆེན་པོ་བ་རྒྱུ་རྫས་ཆེན་པོ་བས་ཞུ་དེ་རེད། གང་ལྟར་གཅིག་པ་རེད་ཚང་མ། འོ་དེ་རེད། དེ་སོ་སོའི་ལུས་ངག་ཡིད་གསུམ་བྱ་བ་ག་རེ་བྱེད་ན་ད་ག་རང་སྒོམ་རེད། ད་དུས་སུ་སྒོམ་པ་ཡིན་ན་དུས་སུ་ད་ག་ཚོད་རེད། དེ་ཡི་ད་འཁྲུལ་པ་དེ་ལ་འཁྲུལ་པ་ཡིན་པ། འཁྲུལ་པ་དེ་ལ་འཁྲུལ་པ་ཡིན་པ་སྒོམ་ན། ཚང་མ་ལས་ཀ་གང་བྱས་པ་དེ་ཚང་མ་བསམ་བློ་བཏང་ཡིན་ན། བསམ་བློ་དེ་ག་ཚོད་ཡོད་མེད་ག་ཚོད་བསམ་བློ་ད་ག་རང་མུ་མཐུད་དྲན་ཤེས་བསྟེན་པ་ཡིན་ན། ཨོ་ད་ག་སྒོམ་རེད། ལས་ཀ་ག་བྱས་ན་སྒོམ་ཆགས་པ་རེད། ལོགས་སུ་སྒོམ་ཡོད་ད་ག་རང་སྒོམ་ཆགས་པ་རེད། ཁོ་ཚོ་གི་ལས་ཀ་ག་རེ་བྱེད་ཀྱི་ནས་ཐབ་ཚང་ནང་ལས་ཀ་བྱེད་ཀྱི་ཡོད་ན་དཔེ་ཆ་ལྟ་གི་ཡོད་ན་དཔེ་ཆ་ཁྲིད་ཀྱི་ཡོད་ན་གང་གཙོ་བོ་བརྩི་གི་ཡོད་ན་གང་བྱེད་ཚང་མ་སྒོམ་ཆགས་སོང་ང་། དཔེ་སེམས་ཞི་བ། སེམས་དཔེ་ཞི་བ། ནི་དྲན་ནས་སྐྱིད་པོ་སེམས་ཞི་བ། ཨ་ནི་འདོད་ཆགས་དང་ཁོང་ཁྲོ་དང་ཟང་ཟིང་ཉོན་མོངས་པ་ཟང་ཟིང་ང་རྒྱལ་ཕྲག་དོག་ཚོ་བསམ་པ་ཟང་ཟིང་འོ་དེ་ཅི་ཡང་མེད་པ་སེམས་དཔེ་ཞི་བ། ཨོ་ད་དེ་ཚོ་འོ་རེད། དཔེར་ན་ཆ་བཞག་ན་ངས་ནམ་རྒྱུན་ཞུ་གི་ཡོད་པ། དཔེར་ན་ང་ཚོ་ཚོགས་འདུ་འདྲ་ཚོགས་པའི་སྐབས་ལ། ཚོགས་འདུ་འདྲ་པོ་དེ་འདྲ་ཚོགས་པའི་སྐབས་ལ་ནི་མི་ཡིས་རང་འགྲིག་པ་ཁྱེད་རང་གཅིག་ཆེན་མོ་གཉིས་ཆེན་མོ་ཟེར་ཞུ་དུས་སྐབས་ལ་ད། ང་དེ་རྟོག་པ་ཁོ་ཐག་ཙམ་ཡིན། དེ་ནས་སྐྱོན་བརྗོད་ཟེར་ང་བརྗོད་ར། ང་དངོས་གནས་པ་ཅིག་ལིང་ག་འགྲོ། ཁ་ཚ་དེ་དང་པོ་དེ་དྲན་ར་བ་ད་སེམས་སྐྱོ་གི་ར་བ་སེམས་ད་ཁོང་ཁྲོ་ཟ་ད་ཅིག་ང་སྡུག་པོ་ལ་དུ་ཁོས་ང་དེ་ཟེར་གི་ར་བ། ང་དེ་བསམ་མ་བཏང་བྱས། ང་དེ་ཕར་བཏགས་ང་ཟེར་རྒྱུ་དེ་ཨ་ནི་སོ་སོའི་ང་དེ་དོན་ལ་ག་འདྲ་ཞིག་དང་ཕར་བཏགས་ཙམ་ཡིན་བསམ། ཨོ་ད་ག་རང་བསམ་བློ་བཏང་བསྡད་ན། ཁོང་ཁྲོ་ཡོད་མ་རེད། ཁོང་ཁྲོ་ཞིག་ཚར་རེད། ཁོང་ཁྲོ་ཡོད་ཚད་ཁོང་ཁྲོ་དེ་ཁོང་ཁྲོ་ས་ཆ་ཡོད་མ་རེད། ཨོ། ཡོད་མ་རེད། སེམས་པའི་ཞི་བ་ཆེ་བ་ཆགས་པ་རེད། ཨོ་དཔེ་བཞག་ན་འོ་ཐུག་ས་རེད། ཨོ་བྱས་ཙང་ཐེངས་པ་ལོ་ང་དངོས་གནས་པ་དེ། གཙོ་བོ་ནས་ཕར་དངོས་གནས་བྱས་ན་འོ་ད་དེ་འོ་དེ་ནི་ག་ཚོད་རེད། ཁོང་ཁྲོ་ད་ཅག་ག་ཚོད་རེད། ད་ཉོན་མོངས་དང་པོ་སྐྱེ་དགོས་རེད། ནི་ཨ་ནི་འཁྲུག་པ་བྱུང་གི་རེད། དེ་ནི་གང་གང་དེ་ནི་ཚིག་གི་འཁྲུག་པ་བྱུང་དེ་ནི་ག་ཅི་ལས་རྡུང་རྡེག་བྱས་ནི་ཕར་ཚུར་གི་མི་དེ་ཁོང་ཁྲོ་ཟ་བཅུག་འོ་ད་དེ་ནི་ཉེན་ཁ་ཡོད་དེ་ག་བྱས་ཙང་། བྱས་ཙང་། བྱས་ཙང་དེ་ང་ཚོ་ད་ངས་ཟེར་ལ་ང་ཚོ་ནམ་རྒྱུན་སློབ་གཉེར་ཞེ་པོ་བྱེད་དགོས་རེད་བ། དབུ་མ་ལོག་མ་ལྟ་ལོག་མ་ལྟ་ད་ག་འོ་དེ་ཚིག་ལ་མཁས་པ་ཞེ་པོ་བྱེད་དགོས་རེད། ནས་འོ་དེ་ད་སོ་སོ་དཀའ་ངལ་ཆེ་འདུག་ལ་འོ་ད་བེད་སྤྱོད་བཏང་དགོས་རེད། དབུ་མ་བེད་སྤྱོད་བཏང་དགོས་རེད་ད། བྷའི་ར་སི་ནི་དབུ་མ་ཤི་དུས་ག་ལ་འོ་དབུ་མ་བེད་སྤྱོད་བཏང་བ་རེད། ཤི་དུས་ག་ལ་ད་ཆོས་བརྒྱུད་ནས་དམ་པའི་ཆོས་བརྒྱུད་ནས་བྱས་མ་མྱོང་བའི་མི་ཅིག་ད་ཤི་རོ་ལ་ཤི་སེམས་ཅན་དུད་འགྲོ་ཤི་གཅིག་པ་མ་ཡིན་པ་འོ་ད་རང་མི་འདྲ་བ་ཅིག་དགོས་རེད། དཔེ་ཆ་ལྟ་བ་ཡིན་ན་ཤི་དུས་ལ་མི་འདྲ་ཅིག་དགོས་རེད། བསམ་བློ་བཏང་ཡང་དགོས་རེད། ད་ག་ནང་བཞིན་བྷའི་ར་སི་མ་གཞི་ནས་བྷའི་ར་སི་ན་བསམ་བློ་བཏང་ཤེས་དགོས་རེད། ངོ་བྱས་ཙང་ཉམས་ལེན་བྱས་ཉམས་ལེན་མ་བྱས་ན་བྱས་ཙང་འོ་ད་རང་ལ་དཀའ་ངལ་ཅིག་སྐྱེ་རྒ་ན་འཆི་ཅིག་ག་ནས་ཅིག་འོ་ད་བྷའི་ར་སི་ཟེར་ན་ཀེན་སར་འོ་ད་མི་དཀྱུས་མ་ནང་བཞིན་ཆོས་བརྒྱུད་ནས་སྦྱངས་མ་མྱོང་བའི་ཆོས་བརྒྱུད་ནང་སྦྱངས་མ་མྱོང་ཞེས་ཞེད་སྣང་ཤུགས་ཆེ་འོ་དེ་ནི་ཆགས་རེད། ད་རང་གཅེས་འཛིན་དེ་ཞེད་སྣང་ཤུགས་ཆེ་རང་གཅེས་འཛིན་ད་ནི་དེ་རེད། བདག་འཛིན་མ་རིག་པ་འོ་ད་ཞེད་སྣང་ཤུགས་ཡོང་བྱས་ཙང་ངས་ཚིག་ཁ་ཤས་ཞུ་གི་ཡིན། དེ་བྱས་ཙང་། ག་རེ་ཟེར་རེད། དེ་ག་ཚོད་རེད། ད་དེ་གཅིག་པ་ཚིག་མ་རེད། ཚོམས་ལས་དེ་གསུངས་པ་རེད། སྐྱེ་བ་དང་ནི་འཆི་འགྱུར་ཡང་། སྐྱེ་བ་མེད་དེ་འཆི་མེད་པར། གང་གིས་ཤེས་པར་འགྱུར་བ་ཏིང་འཛིན་ཉིད་མ་རེད། སྐྱེ་བ་དང་འཆི་བ་ཟེར་ནམ་རྒྱུན་དུ་ཤི་འདུག་ར། ཡིན་ན་ཡང་དོན་ལ་དེ་སྐྱེ་བ་ཡོད་མ་རེད། འཆི་བ་ཡོད་མ་རེད། ད་ང་ཚོའི་ཚུར་སྣང་བ་ད་དེ་བཞིན་ང་ལྟར་ཆགས་པ་དང་ང་ལྟར་དཔེ་ཆགས་པ་ནི་ནང་བཞིན་སྐྱེ་བ་དང་འཆི་བ། དངོས་གནས་ད་མིང་གི་ཕ་ཐག་ཙམ་རེད། དེ་ཡིན་ན་ཁོ་དེ་མ་ཡིན་པ་ཁོ་དེ་ག་ཚོད་དེ་གང་ལ་བའི་བག་ཆགས་ཀྱི་ད་གཏི་མུག་བདེན་འཛིན་ཞེས་པ་བག་ཆགས་འོ་དེ་ད་རེད། ཁོ་ག་ཚོད་རེད། ཧོ། དེ་བདེན་པར་གྲུབ་པའི་བཀོད་པ་དེ། ཧོ། དེ་གང་ལ་བདེན་པར་གྲུབ་པ་དེ་པྲོ་ཇེཀ་བྱེད་པ། ཕ་ཐག་ཙམ་མ་ཡིན་པའི་ཕྱིར། འོ་དེ། འོ་ད་དེ་སྣང་བ་ད་ནི་དེ་གཞན་ཅན། བྱས་ཙང་ནི། འོ་བྱས་ཙང་། བྱས་ཙང་དེ་དོན་ལ་དེ་སྐྱེ་བ་དེ་འདྲའི་སྐྱེ་བ་དེ་ཡོད་མ་རེད། དེ་འདྲའི་སྐྱེ་བ་དང་འཆི་བ་དེ་ཡོད་མ་རེད། སྐྱེ་བ་མེད་དེ་འཆི་མེད་པར། སྐྱེ་བ་དང་འཆི་ཡོད་ཟེར་མི་རྟག་པར་ཅིག་སྐད་བཤད་དོ། ཡིན་ན་ཡང་དོན་ལ་དེ་ཡོད་མ་རེད། ང་ཚོས་དངོས་གནས་དྲང་གནས་སྐྱེ་དང་དངོས་གནས་དྲང་གནས་ཤི་ཡ་ཡོད་མ་རེད། དེ་ལྟར་གང་གིས་ཤེས་པར་འགྱུར་བ་ཏིང་འཛིན་ཉིད་མ། དེ་འདྲའི་གི་དེ་འདྲ་ཧ་གོ་ནས་པའི་དེ་རྟོགས་བྱས་ནས་དེ་སྒོམ་རྒྱག་བྱེད་པ་དེ་རྙེད་དཀའ་མ་རེད། སྐྱེ་བ་མེད་དེ་འཆི་མེད་པར། ཨོ་དེ་ཅི་རང་ད་ད་ན་ཞིག་དེ་ག་ཚོད་རེད། རེད་ད། ག་ཚོད་རེད། བྱས་ཙང་དེ་ག་ཚོད་རེད། ཨོ་དེ་ག་ས། རེད། ཨོ་ཁ་སང་ཕ་གི་འོ་ཤིན་ཀྲོང་ལ་ཡ་ངས་སི་ཀིམ་ཚོགས་ལ་ཞུ་བ་ཡིན། འོ་ཤིན་ཀྲོང་ལ་ཡིན་རྒྱུ་ང་ཉིན་པ་རྟག་པར་ཞིག་མ་གི་ང་ཚོ་ཁང་པ་ཡོད་ས་ནས་མ་གི་ལམ་ཁ་ཨ་མ་དེ་བར་དུ་འགྲོ་དགོས་པ་རེད། མ་ཞུ་ཐུབ་རེད། ཡར་ཞུ་བྱེད་རེད་མང་ཆེ་བ། བྱས་ཙང་དེ་ཉིན་པ་རྟག་པར་འཆམ་འཆམ་འགྲོ་དགོས་པ་རེད། ང་ཐེངས་མ་གཅིག་མ་གཏོགས་འགྲོ་ཡ་བྱུང་མ་སོང་། ཨ་ནི་བྱས་ཙང་མ་ཞུ་ངའི་གྲྭ་པ་གཉིས་ཁོ་ཚོ་གཉིས་མཐར་ཕྱིན་དང་བསྟན་འཛིན་སེང་གེ་བར་ཁོ་གཉིས་ཤེས་འདི་ར་ཆ་ཆུ་ཤེས་རབ་བྱ་བ་ཚོ་མ་ཕྱིན་རྗེས། བྱས་ཙང་མ་ཞུ་འཆི་བ་མི་རྟག་པ་སྒོམ། ཨ་ནི་ད་གཙོ་བོ་སྐད་ཅིག་རེ་རེ་ལ་ད་འཆི་བ་སྐད་ཅིག་རེ་རེ་བཞིན་དུ་བས་རེ་རེ་འཆི་བ་ཤིན་ཏུ་མྱུར་པོ། དེ་འཆི་བ་ཙམ་མ་ཡིན་པ་དེ་ནི་ངན་སོང་ལ་སྐྱེ་ངན་སོང་ལ་བས་ཤིན་ཏུ་མྱུར་པོ། འོ་ད་ངན་སོང་སྡུག་བསྔལ་མྱངས་པས་དཔེ་མི་སྲིད་པ་མྱུར་པོ་ནི། འོ་དེ་རྗེས་དེ་དྲན་ཤེས་སྒོམ་གྱི་མ་འགྲོ་ཡ་བྱས་དེ་ཡང་ཞུ། ཁོང་ཚོ་ལ་དགག་བྱ་དེ་ཚོ་ངོ་སྤྲོད་བྱས། ཨ་ནི་རེད། ཐམས་ཅད་དགག་བྱ་ཡིན་པ་ཐམས་ཅད་ད་ཁོ་ཚོ་བདེན་པར་གྲུབ་པ་སྣང་བ་དང་ཞེན། འོ་ད་ཐམས་ཅད་དགག་བྱ། དེ་འཁྲུལ་བ་ལ་འཁྲུལ་བ་ཡིན་པ་བལྟས་ཅིང་། འཁྲུལ་བ་ལ་འཁྲུལ་བ་ཡིན་པ་བལྟས། འོ་ཐུགས་རྗེ་རོ་རེ་ངོ་སྤྲོད་བྱས་ཏེ་ཡང་ཐུགས་རྗེ་ཡང་ཡོང་གི་རེད། དེ་དྲན་ཤེས་བསྟེན་ཅིང་། དེ་ཚོ་ག་ལ་དེ་ཚོ་ག་ལ་ག་ཡིན་ན་དེ་མིན། དེ་ག་ཚོད་རེད། བླ་མའི་བྱིན་རླབས་ཅི་མི་འདྲ་དེ། ཨ་ནི་ག་ཚོད་རེད་ད། དེ་ང་ཚོ་དེ་མཚམས་ཁང་དེ་ད་ལྟ་ཨ་མི་ཏཱ་ཕུ་ལན་ཟེར་བ་རེད། འོ་མེ་གི་ད་དག་ཞིང་ཟེར་བ་རེད་མིང་ལ། བྱས་ཙང་དེ་ད་ང་རང་སེམས་བརྟན་པ་མེད་པ་བྱས་ཙང་ད་ཁོ་དེ་མེད་པ་རེད་ཅིང་ད། དགག་བྱ་ལ་ཚང་མ་བདེན་པར་གྲུབ་པ་ང་དང་བཅས་པ་བྱེད་པ་པོ་ང་དང་བཅས་པ་ད་ཚང་མ་ད་བདེན་པར་གྲུབ་པ་སྣང་བ་དང་ཞེན་དེ་ག་ར་བྱ་བྱེད་ལས་ཚང་མ་ད་བྱས་ཙང་མེད་པ་དེ་མེད་པ་བལྟས་ཅིང་། འོ་ད་དེ་འོ་ད་ག་ཚོད་རེད། ང་ཚོ་ཚང་མ་དེ་དོན་ལ་ག་ཚོད་རེད་ད། ཁོ་མི་འགྲོ་བྱེད་པའི་དོན་ལ་བས་ད་ངས་མེད་པ་རྟོགས་ཟེར་ལབ་ཐུབ་མ་རེད། མེད་དོན་ལ་བས་མེད་དེ་དོན་ལ་དེ་ད་ལྟ་འཁྲུལ་བསྡད་པ་ཚོས་དོན་ལ་དེ་མི་བདེན་ངེས་རེད་ཅེས་ག་ཚོད་རེད། དོན་ལ་དེ་ག་ཚོད་རེད། པུ་ར་མེད་པ་རྟོགས་པ་དེ་མ་རེད། ད་དེ་ག་ཚོད་དེ་ཕལ་ཆེར་མི་བདེན་ངེས་ཅིག་ད་ཕལ་ཆེར་བས་ཁོ་ལ་ད། མེད་པ་ལ་ཁོ་དེ་དོན་ལ་མེད་པ་ལ་ཉེ་བར་བྱེད། དེ་ཚང་མ་དེ་ག་ཚོད་ང་ཚོ་དེ་དེ་འོ་ཆེན་གྲོང་དེ་ཚང་མ་འཇོག་ར་ཁང་པ་དེ་ཨོ་དེ་མེད་པ་ལ་ཉེ་བར་བྱེད། ད་དེ་རྩ་བ་ནས་མེད་པ་ཏོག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 ་རེ་བྱེད་པ་དེ། དེ་ང་སེམས་བདེ་མོ་མེད་ཙང་ནི་ག་ས་དེ་མ་མུ་མཐུད་བྱུང་མ་སོང་། ཨོ་དེ་དེ་འདྲ་འདུག་ཨོ་དེ་འདྲ་འདུག་ད་དེ་མི་བླ་མའི་བྱིན་རླབས་རེད། ད་སེམས་ཅན་ལ་ཞུ་བ་འདུག་དེ་འདྲ་སྦྱིན་པ་འདྲ། ཨོ་དེ་ཚོ་ད་བླ་མའི་བྱིན་རླབས་ཤེས་རྒྱུད་བྱིན་རླབས་པའི་བཀའ་དྲིན་ཟེར་དེ་རེད། དགེ་བཤེས་གཉེན་དེ་ཚོ་ག་ཚོད་ལ་བྱས་ཙང་ཨོ་དེ་དེ་འདྲ་འདུག་བྱས་ཙང་དེ་རེད། ད་དེ་ལ་བྱས་ཙང་དེ་ལ་བལྟས་ནས་ང་ཚོ་སྣང་བ་ཐམས་ཅད་འཁྲུལ་བསྡད་པ་རེད། ང་དང་ངའི་བྱ་བ་དང་བྱེད་པ་པོ་ང་དང་ངའི་བྱ་བ་དང་ཡུལ་དང་ག་རེ་ཐམས་ཅད་མི་ཚེ་འཁྲུལ་བསྡད་རེད། ཡོད་མ་རེད། ཚང་ཡོད་མ་རེད། ཨོ་དེ་རེད། ཨོ་དེ་རེད། ད་དེ་ཨོ་ད་དེ་སྒོམ་རྒྱག་ར། ཨོ་ད་དེ་རེད། ད་དེ་སྔ་མ་ང་སྤུ་གུ་ཆུང་ཆུང་སྒང་ལ་ང་ཀ་ལ་ང་ཨའུ་རྒན་པ་དེ་གིས་རྡོ་རྗེ་གཅོད་པ་ད་རྡོ་རྗེ་གཅོད་པ་རྡོ་རྗེ་གཅོད་པ་མ་ཤི་འདོན་བཅུག་པ་རེད། ད་དུང་ད་དང་ཚུར་བྱ་བ་ནི་ད་ང་དེ་ང་མི་གི་ཨའུ་གི་མེད་པའི་སྐབས་ལ་འདི་དཔེ་ཆ་མ་དེ་དཔེ་ཆེ་ཕ་དབྱངས་དེ་ཚོ་མི་དེ་ཚོ་དུང་ད་དང་འོ་དེ་ཚོ་དུང་ད་མང་པོ་དང་སྨྱུག་མ་སྐམ་པོ་དེའི་མགོ་ལ་ཆ་ཞིག་ཏུ་འཐོར་འགྲོ་གི་རེད་ཚང་མ། འོ་ད་དུང་ད་མ་གཏོགས་དེ་དེ་འདི་ག་ཚོད་རེད་མི་བྱིན་རླབས་དེ་ག་ཚོད་ཨ་དེ་འདི་གི་བྱིན་རླབས་ད་དེ་ཞོར་ད་མི་གསུང་ཆོས་ད་མང་པོ་ཞུ་མྱོང་རེད་བ། བྱས་ཙང་འོ་ད་དེ་འདྲ་ཡིན་པ་རེད། ཆོས་ཀྱི་བྱིན་རླབས་བཀའ་དྲིན་ཚོ་འོ་ད་དེ་འདྲ་ད་དོན་ལ་དེ་ད་དེ་དོན་ལ་མི་འགྲོ་བྱས་ད་དོན་ལ་དེ་མེད་པ་རང་རེད། གང་བྱས་ཙང་འདུག་ཟེར་རེད། བྱས་ཙང་ཧ་ལས་པ་ཅིག་རེད། སྟོང་པ་ཉིད་ཟེར་དེ་ད་ཅིག་ཚིག་སྙན་པ་རེད་ཅིག་དེ་མ་རེད་དེ་ཞེ་པོ་ཅིག་དངོས་གནས་ཞེ་པོ་ཅིག་ད་སྒྲོག་འདྲ་ཅིག་ཞེ་པོ་ཅིག་དངོས་གནས་ང་ཚོའི་ཡོད་བསམ་དེ་ཚང་མེད་དམ། འོ་འདུག་ཟེར་དེ་ཅིག་བྱས་ཙང་ད་བྷའི་ར་སི་ད་དེ་ད་ལྟ་དེ་སྦྱར་ས་དེ་བྷའི་ར་སི་རེད་བ། བྱས་ཙང་དེ་བྱས་ཙང་ད་ག་ཚོད་རེད། ད་བག་ཆགས་དེ་གཏི་མུག་བཞག་ར་གཏི་མུག་བདེན་འཛིན་བྱས་ཙང་གཏི་མུག་དང་ཚང་མ་ལ་གཏི་མུག་བདེན་འཛིན་ལ་བརྟེན་བྱུང་བ་རེད། གཏི་མུག་བདེན་འཛིན་གྱིས་བཟོས་པ་རེད། བཟོས་པ་ཟེར་ན་འགྲིག་གི་རེད། ཚང་མ་ལ་དངོས་གནས་པ་ཚང་མ་ལ་བྷའི་ར་སི་དངོས་གནས་པ་ཅིག་སྐྱེ་བ་དངོས་གནས་པ་ཅིག་རྒ་བ་ན་བ་དངོས་གནས་པ་འཆི་བ་དངོས་གནས་པ་ཅིག་འོ་ད་གཞན་གྱི་འོ་ད་བྷའི་ར་སི་དངོས་གནས་པ་ཅིག་ཚང་མ་ལ་འོ་དེ་གཏི་མུག་བཟོས་པ་རེད། གཏི་མུག་བཟོས་པ་དང་བག་ཆགས་གཏི་མུག་བྱུང་བ་ར་གཏི་མུག་བཟོས་པ་དང་བྱུང་བ་བྱུང་བ་རེད། བྱས་ཙང་ད་ང་ཚོ་ཉི་མ་རྟག་པར་ཅིག་དྲན་ཤེས་བསྟེན་ཏེ་འཁྲུལ་བ་དེ་འཁྲུལ་བ་ཡིན་པ། ད་དབུ་མ་ལྟ་བའི་དགོས་པ་རྒྱུ་མཚན་རེད་དུས་འོ་ཉི་མ་རྟག་པར་ཅིག་འོ་མི་བྱེད་ཚོད་མི་བྱེད་འཁྲུལ་བ་དེ་འཁྲུལ་བ་ཡིན་པ། འོ་འཁྲུལ་བ་དེ་འཁྲུལ་བ་ཡིན་པ། འོ་དེ་དྲན་ཤེས་བསྟེན་དགོས་ད། དྲན་ཤེས་བསྟེན་དགོས་ད། ཐམས་ཅད་ཟ་བའི་བཀའ་ལས་ནི་གསང་སྦྱོར་སྒྲོལ་བའི་བཀའ་མི་གནས་རེ་ཆེ་ག་ག་ཡིན་ནའི་རྩ་བ་རྩ་སྐབས་གཉིད་ཁུག་པའི་བཀའ་རྩ་དགོང་དག་མ་ཉལ་གི་ནི་རེད། དགོང་དག་མ་ཉལ་གི་ནི་དཔེ་ཡག་པོ་རེད། དེ་དྲན་ཐུབ་ན་འོ་དེ་དྲན་ཤེས་བསྟེན་དགོས་ད། འོ་དེ་དཔེ་ཉམས་ལེན་པ་ཉམས་ལེན་འོ་དེ་ཡག་ཤོས་ཅིག་རེད། ད་གཅིག་བྱང་ཆུབ་སེམས་དཔའ་དེ་ཡག་ཤོས་ཅིག་རེད། འོ་དེ་འོ་དེ་ནས་བྱས་པ་དང་ནི་དབུ་མ་དེ་ནས་བྱས་པ་དང་ནི་པ་ཁ་ཚ་ངས་དེ་ཚིག་བརྗོད་སྟངས་ངས་དྲན་མ་སོང་། འོ་ད་གཅིག་དེ་བྱས་འོ་ད་དེ་བྱས་འོ་ད་དེ་བྱས་འོ་དེ་བྱས། ཨོ་བྱང་ཆུབ་སེམས། དག་པ་ཞིང་གཤེགས་པའི་བྱང་ཆུབ་སེམས། བདག་ཅག་དུས་གསུམ་སངས་རྒྱས་ཐོབ། བྱང་ཆུབ་སེམས་རིན་པོ་ཆེ་དམྱལ་བ་ཐམས་ཅད་ཡི་དྭགས་ཐམས་ཅད་ཆུ་སེམས་ཅན་ཐམས་ཅད་མི་ཐམས་ཅད་ལྷ་མ་ཡིན་དང་ལྷ་ཡི་ལྷ་མ་ཡིན་དང་བར་དུ་སེམས་ཅན་ཐམས་ཅད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། འོ་དེ་ནི་སེམས་ཅན་ཐམས་ཅད་ལ་ཡང་། འཁོར་འདས་རང་བཞིན་རྡུལ་ཙམ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡི། ཀླུ་སྒྲུབ་དགོངས་དོན་རྟོགས་པར་བྱིན་གྱིས་རློབས། དེ་ནི་འདི་རེད་པ། ལྷག་པར་དུ་བར་སྲིད་ན་ཤི་ངན་ཐམས་ཅད་དེ་འདྲ་ག་ན་ཅི་ད་རེད། རྒན་ཚ་ན་ཤི་ད་ག་ད་མོ་ག་ཡིན་ད་མོ་རེད། ཚེ་ཕྱི་མི་ལ་འབྱུང་བ་ཞིག་གནས་པས། ད་ལྟ་ཤི་ད་ག་ད་ཚེ་ཕྱི་ལོ་དེ་ཡིན། ཨོ་རེད། ད་ང་རང་ཚོ་རང་སོ་སོའི་གི་ཕ་མ་ཡིན་ནའི་སྤུན་ཀྱག་ཡིན་ནའི་ག་རེ་ཤི་བ་ཐམས་ཅད་འོ་ད་ངོ་ཤེས་པ་དང་། ཐམས་ཅད་འོ་དེ་ག་ཚོད་རེད། ཨོ་ཐམས་ཅད་དེ་ག་ཚོད་རེད། ཡོད་དེ། ཨོ་དེ་ཡ་ངན་སོང་ནས་མི་སྐྱེ་བ་ནི་ཡ་སངས་རྒྱས་གོ་འཕང་ཐོབ་སའི་དག་པའི་ཞིང་དུ་སྐྱེ་བ་དང་། ཨ་ནི་མ་དག་པ་ནི་ཡིན་པའི་ཐེག་པའི་ཆོས་དང་བསྟན་སོགས་དང་ཐེག་པ་ཆེན་པོའི་བསྟན་པ་ལ་སྦྱར་ནས་ཐེག་པ་ཆེན་པོའི་ས་ལམ་ཚང་ལ་མ་ནོར་བ་ཐོབ་པའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཕུན་སུམ་ཚོགས་པ་སྦྱར་ནས་དེའི་རྒྱུ་སྙན་ཞུས་འབའ་ཞིག་ལ་བརྟེན་ནས་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་པ་ལ་བརྗོད་རོགས་གནང་། ཨོ། དེ་ལ་སྐུ་མདུན་རྒྱལ་བ་ཙོང་ཁ་པས། བསྟན་བཅོས་བཤེས་གཉེན་དངོས་སུ་མཛད་པའི་དུས། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད་དང་། སྐད་ཅིག་ཙམ་ཡང་འབྲལ་བར་མ་གྱུར་ཞིག། རྨད་བྱུང་རྣམ་ཐར་གཙང་མའི་ཁྲིམས་དང་ལྡན། རླབས་ཆེན་རྒྱལ་སྲས་སྤྱོད་པའི་སྙིང་སྟོབས་ཀྱིས། དེ་དག་ཆོས་ཀྱི་རིག་གནས་རྣམ་དཔྱོད་ཀྱི། བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག། ག་ཚོད་རེད། ནང་གི་དེ་ཚོ་ཡང་ནི་ཚང་མ་ལོ་བ་ས་ས་ས་ད་ཚང་མ་ནང་གི་ཚོ་ལ་ སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། སེམས་ཅན་ནད་པ་ཇི་སྙེད། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། དེ་ནི་ག་ཡིན་ན། འདས་མ་འོངས་ད་ལྟ་དང་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་གྱི་ནང་དེ་ག་རེ་ཟེར་བ་རེད། འོ་ད་ནད་པ་དེ་ཚོའི་ནད་གཞི་སེམས་དྲག་སོང་ནས་འདི་ནི། དེ་འདི་ག་ཡིན། སེམས་ཅན་ཆོས་བཞིན་འགྲོ་བ་དང་། ཨ་ནི་ངན་སོང་དུས་ནམ་ཡང་མི་སྐྱེ་བ་དང་ནི། བྱང་ཆུབ་སེམས་རིན་པོ་ཆེ་འཛིན་པའི་རྒྱུ་ནི། ཡོན་ཏན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཡོང་བར་ཤོག། ད་ག་ནང་བཞིན་གྱི་ཨ་ནི། དེ་ནི་ག་ཚོད་རེད། འོ་ད་དེ་བདག་དང་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་ཀྱི་དུས་གསུམ་བསགས་པའི་དགེ་བའི་རྩ་བ་བརྟེན་ནས། ཨ་ནི་སེམས་ཅན་རེ་རེ་ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ལས་ཀྱང་རྩ་ཆེ་བར་འཛིན་ནས། ཨ་ནི་སེམས་ཅན་ཨ་ནི་ལུས་ངག་ཡིད་གསུམ་བྱ་བ་རང་གི་རེད། སེམས་ཅན་ཁོ་ནའི་དོན་བྱེད་ཐུབ་པ་དང་ནི་ད་ག་ནང་བཞིན། ཡིད་བཞིན་ནོར་བུ་རིན་པོ་ཆེ་ལས་ལྷག་པ། སེམས་ཅན་ཐམས་ཅད་ཀྱི་དོན་བྱ་བ་དང་། ཨ་ནི་དཔག་བསམ་གྱི་ཤིང་ལས་ལྷག་པ། ཨ་ནི་རང་གི་སེམས་ཅན་ཐམས་ཅད་ཀྱི་རེ་བ་འགྲུབ་པ་ཐུབ་པ་ཡོང་བར་ཤོག། ཨ་ནི་འདས་མ་འོངས་ད་ལྟ་དང་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་ཀྱི་དུས་གསུམ་བསགས་པའི་དགེ་བའི་རྩ་བ་བརྟེན་ནས། རང་གི་སེམས་ཅན་སུ་འདྲ་ཅིག་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བརྗོད་པ་དང་། སེམས་ཅན་སུ་འདྲ་ཅིག་རང་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བརྗོད་པ་དེ་ཚོ་གིས་ནི། སྡུག་བསྔལ་ཐམས་ཅད་དེ་དག་གི་སྡུག་བསྔལ་ཐམས་ཅད་ཞི་ནས། ནི་བདེ་སྐྱིད་ཕུན་སུམ་ཚོགས་པ་དང་སངས་རྒྱས་ཀྱི་རྫོགས་པའི་སངས་རྒྱས་ཀྱི།